གླུ་གར་བྱམས་ཀྱི་ལབ་བཤད་ལུང་བཤད་ཀྱི་ལེ་ཚན་ཡིན། ཨོ་ད་དེ་རིང་ང་ཚོ་གི་ལབ་བཤད་ལུང་བཤད་ཀྱི་ད་ཚན་པ་འདི་ལ་ནི་གསན་གཟིགས་གནང་ནས་ཆ་ཚང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ངས་འདི་ནང་ལ་ད་ཧོང་ཀོང་དང་འབྲེལ་བའི་ད་གནད་དོན་ཁ་ཤས་ཟིག་ད་ཨ་ནི་ང་རང་གི་ལྟ་ཚུལ་སྐོར་ནས་ཅིག་བཤད་དགོས་བསམ་སོང་། ད་ཧོང་ཀོང་གི་དེ་རིང་ངས་འདི་ལས་རིམ་འདི་བཟོ་གི་ཡོད་པའི་ཁ་ཐུག་ལ། ཧོང་ཀོང་གི་ད་ད་ལྟ་སྤྱི་ཁྱབ་ཨ་ནི་ད་ག་རེ་ཟེར་དགོས་རེད། ད་སྲིད་སྐྱོང་ལབ་དགོས་རེད་བ། ཨ་ནི་དེ་གི་ཨ་ནི་ཧོང་ཀོང་གི་ད་ད་ལྟ་རྒྱ་ནག་གི་གཞུང་གི་ད་འདོད་མོས་ལྟར་ཧོང་ཀོང་ལ་ཨ་ནི་དོགས་ཡོད་མི་སྣ་དེ་ཧོང་ཀོང་ནས་ཕར་རྩིས་སྤྲོད་བྱེད་དགོས་ཟེར་ཡ་གི་ཁྲིམས་འཆར་དེ་ད་ཕྱིར་འཐེན་བྱེད་གི་ཡིན་ལབ་ཡ་གི་དེ་ཁྱབ་བསྒྲགས་ད་ཁ་རྩང་ཚེས་པ་4་ལ་བྱས་ཚར་རེད། དེ་གཅིག་དེ་རེད། ཨ་ནི་ད་ལྟ་བར་དུ་ཧོང་ཀོང་གི་ལས་འགུལ་བྱུང་ནས་ད་ཟླ་བ་3་ལྷག་ཟིག་འགྲོ་ཡོད་རེད། འདིའི་ནང་ཚུད་ན་མི་1000་ལྷག་ཟིག་ཨ་ནི་ད་བཙོན་འཇུག་བྱས་ཡོད་རེད། མི་མང་པོ་ད་ཨ་ནི་དུས་མིན་རྐྱེན་འདས་ཟེར་ན་རེད། ད་བསད་ཡོད་རེད། བར་དུ་ནས་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་ད་ཁ་རྡུང་ཞེ་པོ་བཏང་བསྡད་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་རེད། ད་ངས་ཧོང་ཀོང་གི་སྤྱི་བཏང་གི་དེ་རིང་གི་འདི་ལས་རིམ་འདི་བཟོ་བའི་ཁ་ཐུག་ལ། དེ་ནས་ད་ཧོང་ཀོང་གི་གནད་དོན་འདི་ད་ང་རང་ཚོ་གི་ད་སྤྱིར་བཏང་ཐོག་ནས་བཤད་ན་ངས་ཁ་སང་སྔོན་མ་ནས་འདིའི་སྐོར་ལ་ཅིག་གནས་ཚུལ་འདི་ཡ་ཅིག་མི་མང་ལ་བཤད་དགོས་བསམ་སོང་། ད་ད་ལྟ་ཅིག་ལྟ་ན་ང་རང་ཚོ་གི་དེ་རིང་ཁ་སང་གི་དུས་ཚོད་འདིའི་ནང་ལ་མི་ལ་གནས་ཚུལ་མ་རག་པའི་དཀའ་ངལ་ཟིག་གང་ཡོད་མ་རེད། ད་གནས་ཚུལ་མང་དྲགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ཅིག་ཧོང་ཀོང་དང་འབྲེལ་བའི་གནས་ཚུལ་མ་རག་པ་ཟིག་གང་མི་འདུག་ད་དེའི་ཐོག་ལ་ང་རང་ཡིན་ན་རེད། ཧོང་ཀོང་གི་གནད་དོན་འདི་ཕྱོགས་མང་པོ་ལ་འབྲེལ་བ་ཡོད་པ་སོང་ཙང་དེའི་ཐོག་ལ་ལམ་སང་གི་ཅིག་བསམ་ཚུལ་དེ་འདྲའི་བཤད་ཆོག་ཆོག་དེ་འདྲ་ཟིག་གང་མི་འདུག་དེ་ཡིན་པ་སོང་ཙང་ད་ད་ལྟ་བར་དུ་ད་དུས་སུ་བྱས་ནས་ཅིག་ད་དུས་ཚོད་འདྲ་བོ་ཕར་འགྱངས་ཏེ། ད་ད་ལྟའི་སྐབས་ལ་ངས་ཅིག་བཤད་དགོས་ཡ་གི་གནས་སྟངས་འདྲ་བོ་ཁ་ཤས་ཅིག་ག་རེ་ཡོད་ཟེར་ན། བོད་པ་གི་བརྒྱུད་ལམ་ཁག་གཙོ་བོར་གྱུར་པའི་ད་ང་ཚོ་བཤད་དགོས་ཡ་ཁ་ཤས་ཟིག་ངས་མཐོང་སོང་བསམ་སོང་། དེའི་ཐོག་ནས་ད་ང་ཚོ་ག་རེ་མཐོང་སོང་ལབ་ན། བོད་པ་གི་དང་འབྲེལ་བའི་ཐོག་ནས་ང་ཚོ་སྤྱིར་བཏང་གི་གནས་ཚུལ་གི་ཆ་ནས་ད་བོད་པ་མ་རག་པ་ཟིག་གང་ཡོད་མ་རེད། ད་ལྟ་བརྒྱུད་ལམ་ཆེ་རུ་ཆེ་ཚེ་ད་ང་ཚོ་ཆ་ཚང་གི་ཕྱི་ལོགས་ལ་དོན་དུ། ད་ཡིན་ན་བོད་པ་གི་འདིའི་ཐོག་ལ་ཏོག་ཙམ་ང་ཚོ་བོད་གི་ཉན་མཁན་རྣམ་པ་གསན་མཁན་རྣམ་པ་ཧོང་ཀོང་ལ་ལྟ་ནས་ཁ་ཐུག་ལ། འདིའི་ཐོག་ལ་དོ་སྣང་བྱེད་དགོས་ཡ་གཅིག་ལ། གཅིག་ནས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡ་དེའི་སྐོར་ལ་ང་ཚོ་བོད་པ་གི་ཕྱོགས་ནས་ཏོག་ཙམ་དོ་སྣང་བྱེད་དགོས་རེད་བསམ་གི་འདུག་ག་འདྲ་གཅིག་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་དགོས་རེད། དེ་རེད། ད་ལམ་ལུགས་གཉིས་དེ་གཅིག་ཧོང་ཀོང་ནང་ན་ཡོད་པའི་ད་ལམ་ལུགས་དེ་རེད། ཧོང་ཀོང་གི་ལམ་ལུགས་དེ་མ་རྩ་རིང་ལུགས་ཟེར་ན་རེད། ད་ང་ཚོ་དེ་ལ་ཨ་ནི་གཞི་བཞག་པའི་བཟོ་བྱ་རྒྱུ་གི་ད་རང་དབང་དང་མང་གཙོ་གི་ཨ་ནི་ཧོང་ཀོང་གི་ལམ་ལུགས་དེ་གཅིག་དང་། དེ་ནས་ལམ་ལུགས་གཞན་པ་དེ་རྒྱ་ནག་གི་ད་ད་ལྟ་གི་མ་རྩ་རིང་ལུགས་དང་ད་རང་དབང་ཚོང་ར་དང་དེ་གི་ཏག་ཏག་གི་ཁ་གཏད་གི་སྤྱི་ཚོགས་རིང་ལུགས་ཀྱི་དམར་ཤོག་གི་ལམ་ལུགས་དེ། དེ་ཡིན་པ་སོང་ཙང་རྒྱལ་ཁབ་གཅིག་གི་འོག་གི་ལམ་ལུགས་གཉིས་དེ་ང་ཚོ་དབྱེ་བ་དེ་གསལ་བོ་བཀར་དགོས་རེད་བསམ་གི་འདུག་ད་ཧོང་ཀོང་གི་རང་དབང་དང་མང་གཙོ་གི་ལམ་ལུགས་དེ་ག་འདྲ་ཅིག་བྱས་ཡོང་རྒྱུ་རེད་ན། དེ་དབྱིན་ཇི་གི་ཁྲིམས་གཞི་བཞག་ནས་ཅིག་དབྱིན་ཇི་གི་ཁྲིམས་སྲོལ་གཞི་བཞག་ནས་ཅིག་དབྱིན་ཇི་ར་ཨ་རི་གི་ཁྲིམས་སྲོལ་གཞི་བཞག་ནས་ཅིག་ད་ཧོང་ཀོང་ནང་ལ་1900 ཨ་ནི་འདི་82 83་ལོ་ནས་བཟུང་སྟེ་དེའི་ཟིན་བྲིས་བཏབ་ཡ་གི་འགོ་བཙུགས། ཧོང་ཀོང་རྒྱ་ནག་ལ་རྩིས་སྤྲོད་བྱས་ནས་ཨ་ནི་97་ལོ་ནས་ལས་ཁྲིམས་ལུགས་དེ་དངོས་སུ་ལག་བསྟར་བྱས་ཡོད་རེད། དེའི་ནང་ལ་ཁྲིམས་དེ་གི་ཁྲིམས་སྲོལ་གི་འཕེལ་རིམ་དེ་ད་ཨ་རི་དང་ཨ་ནི་གཙོ་བོ་དེ་བྷི་ཊི་ཤི་རེད་བ། ད་དབྱིན་ཇི་གི་ཁྲིམས་གི་གཞི་དེ་རེད། དབྱིན་ཇི་གི་ཁྲིམས་གི་གཞི་དེ་ག་འདྲ་ཅིག་བཞག་ན། དེ་ལ་ནུབ་ཕྱོགས་ཡོ་རོབ་ས་ཁུལ་ན་ཁྲིམས་སྣ་ཁ་གཉིས་ཡོད་རེད། གལ་ཆེ་ཤོས་གཅིག་ལ། གཅིག་ལ་ང་ཚོ་སི་ཝིལ་ལོ་ཟེར་ཡ་གི་དེའི་སིས་ཊེམ་མ་ལག་གཅིག་ཡོད་རེད། གཅིག་ནི་ཀོ་མོན་ལོ་ཟེར་ཡ་གི་ང་ཚོ་དེ་གི་ཨ་ནི་ད་ང་ཚོ་སྤྱི་འབངས་གི་ཁྲིམས་ལུགས་ཟེར་ཡ་གཅིག་དང་། ང་ཚོ་གི་ད་མི་སེར་གི་ཁྲིམས་ལུགས་ལབ་ན་འགྲིག་གི། ད་དེ་འདྲའི་གི་ལམ་ཁ་གཉིས་ཡོད། དེའི་ཐོག་ནས་ད་བྷི་ཊི་ཤི་གི་ད་དབྱིན་ཇི་གི་ཁྲིམས་སྲོལ་དེ་གཞི་བཞག་ཡོང་རྒྱུ་གི་ཧོང་ཀོང་གི་ཁྲིམས་གི་ད་ལྟ་གི་མ་རྩ་དེ་དེ་རེད། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས། ཧོང་ཀོང་ས་ཁུལ་གི་དམིགས་བསལ་གི་ཁྲིམས་གི་ཨ་ནི་ད་ཧོང་ཀོང་གི་དམིགས་བསལ་ས་ཁུལ་གི་བཅའ་ཁྲིམས་ཟེར་ཡ་གཅིག་འདུག་འོ་ཁྲིམས་གི་རྨང་གཞི་དེ་དེ་རེད། ད་ཁྲིམས་དེ་དེང་སང་བཤད་པ་གི་རང་དབང་དང་དམངས་གཙོ་ལ་གཞི་བཞག་ནས་བཟོ་བྱ་རྒྱུ། ཡང་ན་ད་བྷི་ཊི་ཤི་གི་ཁྲིམས་སྲོལ་དང་དེ་གི་མི་གི་གཤིས་ཀ་དང་བསམ་བློ་བཏང་ཕྱོགས་དེ་གཞི་ཟིན་ནས་ཡོང་རྒྱུ་གི་ད་དེ་འདྲའི་གི་ཁྲིམས་ཅིག་རེད། ད་དེའི་ཐོག་ནས་ང་ཚོ་གལ་ཆེ་ཤོས་ག་རེ་ན། ཁྲིམས་འདི་དེ་འདྲ་ཅིག་ཡིན་མིན་ལ་མ་ལྟོས་པའི་ཁྲིམས་དེ་ག་འདྲ་ཅིག་ནས་དེ་འདྲ་ཆགས་དགོས་ན། ཁྲིམས་དེའི་ཁྱབ་ཁོངས་ཀྱི་མི་ལ་རང་དབང་དང་མང་གཙོ་འདྲ་མཉམ་གྱི་བསམ་ཚུལ་ཡོད་པ། ཡང་ན་རྒྱལ་འབངས་དེ་ཚོ་ཆུང་ཆུང་ཡིན་པའི་ཁ་ཐུག་ལ་དེ་འདྲའི་གི་ཁྲིམས་ཀྱི་སྦྱོང་བརྡར་ཅིག་ཡོད་པ། སློབ་གྲྭ་གི་སྐབས་ནས་བཟུང་སྟེ་དེ་འདྲའི་གི་ཁྲིམས་ཀྱི་གོམས་གཤིས་ནང་ལ་འགྲོ་བསྡད་ཀྱི་ཡོད་ནོ་གི་མི་ཅིག་ཡིན་དགོས། ཁྲིམས་དེའི་འོག་ལ་འགྲོ་ནས་སྒང་ལ། ཧོང་ཀོང་དེ་བྷི་ཊི་ཤི་གི་འོག་ལ་འགྲོ་ནས་ལོ་100་གི་ནང་ཚུད་ན། ཁྲིམས་སྲོལ་དེ་འདྲ་ཅིག་གི་འོག་ནས་ད་སླེབས་ཡོད་ཟེར་ན་འགྲིག་གི་ཡོད། ད་དེའི་རྗེས་ནས་ཧོང་ཀོང་གི་ད་ལྟ་གི་བཅའ་ཁྲིམས་དེ་དམིགས་བསལ་ས་གནས་ས་ཁུལ་གྱི་ཁྲིམས་དེ་བཟོ་བའི་ཁ་ཐུག་ལ་གལ་ཆེ་ཤོས་ག་རེ་བྱས་ཡོད་ན། ཁྲིམས་དེའི་ནང་ལ་ད་ད་ལྟ་གི་ང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་བསྒྲགས་གཏམ། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་འབངས་དང་ད་ང་ཚོ་དཔལ་འབྱོར་དང་དེའི་ཐོབ་ཐང་གི་བསྒྲགས་གཏམ། ཨ་ནི་དེ་འདྲའི་གི་བསྒྲགས་གཏམ་མང་པོ་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ཡིག་མང་པོ་ཅིག་ཡང་གཞི་བཞག་ནས་ཀྱི་ཧོང་ཀོང་གི་ད་བཅའ་ཁྲིམས་དེ་བཟོ་བའི་ཁ་ཐུག་ལ་དེ་བྱས་ཡོད་རེད། ད་དེ་ལ་བཤད་སྟངས་ཅིག་ཡོད་རེད། དང་པོ་པི་ཊི་ཤི་གི་འོག་ན་ཧོང་ཀོང་ཡོད་པའི་ཁ་ཐུག་ལ། ཧོང་ཀོང་ལ་དེ་འདྲའི་གི་ཐོབ་ཐང་ཆེན་པོ་ཅིག་ཡོད་མ་རེད། རྒྱལ་མོ་གི་ཐད་ཀར་སྐྱོང་བའི་ས་ཁུལ་ཅིག་ལ་ངོས་འཛིན་བྱེད་དགོས་རེད། ཡིན་ན་དེའི་རྗེས་ནས་དེ་འདྲའི་སྤྲད་དགོས་ཡ་དེ་ཧོང་ཀོང་གི་བཤད་ནས་ད་ཧོང་ཀོང་ལ་ག་རེ་ཟེར་ཅིག་ཧོང་ཀོང་ལ་ཐོབ་ཐང་དེ་འདྲའི་མང་པོ་ཅིག་སྤྲད་ཡ་དེ་རྒྱ་ནག་ལ་དཀའ་ངལ་སྤྲད་ཡ་རེད་ཟེར་ཡ་གི་དེ་འདྲའི་གི་ཤེས་ཅིག་ཡོད་རེད། ད་རྒྱ་ནག་གི་ཁྲིམས་དེ་ག་རེ་རེད་ན། བཤད་སྟངས་ཡིན་ན་སྤྱི་ཚོགས་རིང་ལུགས་ར་དམར་ཤོག་གི་ཁྲིམས་རེད་ཟེར་གོ་རེད། ད་དམར་ཤོག་ར་སྤྱི་ཚོགས་རིང་ལུགས་ཀྱི་ཁྲིམས་དེ་ག་རེ་རེད་ན། ད་མ་རྩ་རིང་ལུགས་ར་སྤྱི་ཚོགས་རིང་ལུགས་གཉིས་ཀྱི་བར་གྱི་འགལ་བ་གི་ང་ཚོ་ལྡོག་ཕྱོགས་ཀྱི་ཐོག་ནས་བཤད་ཡོང་ན། མིའི་སྒེར་ལས་ཨ་ནི་འདི་གལ་ཆེན་པོ་ཡིན་པ། སྤྱི་ཚོགས་གལ་ཆེན་པོ་ཡིན་པ། རེད་བ། ཨ་ནི་ད་དེ་འདྲའི་གི་སྤྱི་ཚོགས་གལ་ཆེན་པོ་ཡིན་པ། དེ་ཡིན་པ་སོང་ཙང་སྤྱི་ཚོགས་གལ་ཆེན་པོ་ཡིན་ན་རྒྱལ་ཁབ་ཀྱི་ཐོན་ཁུངས་དང་མི་རྒྱུ་མི་གི་ཁ་རྗེ་དབང་ཐང་དེ་ཆ་ཚང་རྒྱལ་ཁབ་ལ་བདག་པ་ལས་གང་ཟག་སྒེར་ལ་བདག་གི་མ་རེད་ཟེར་གི། རྒྱ་ནག་གི་ད་སྤྱི་ཚོགས་རིང་ལུགས་ཀྱི་ཁྲིམས་ཀྱི་ལྟ་སྟངས་དེ་རེད། ད་དེ་ར་ཤི་ཡ་ར་ཨ་ནི་སྤྱི་ཚོགས་རིང་ལུགས་ཀྱི་ཁྲིམས་ཀྱི་ལྟ་བ་ཐོག་ནས་ཡོང་རྒྱུ་གི་བསམ་བློ་ཅིག་རེད། རྒྱ་ནག་མི་མང་ལ་གོམས་གཤིས་དེ་ཡོད་ན་རེད་མེད་ན་རེད། རྒྱ་ནག་གི་ཁྲིམས་ཀྱི་ད་དེང་དུས་ཀྱི་རྒྱ་ནག་གི་དམར་ཤོག་གི་ཁྲིམས་དེ་1954ལོ། རྒྱ་ནག་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཟེར་ཡ་ཅིག་ད་ལྟ་བཟོས་ཡོད། ད་དེའི་གི་ཁྲིམས་ཀྱི་རྨང་གཞི་དེ་གཅིག་དེ་རེད། དེའི་ཐོག་ནས་ཀྱང་གལ་ཆེ་ཤོས་ཁོ་ཚོའི་ཁྲིམས་དེའི་ནང་ལ་བསམ་བློ་ག་རེ་ལེན་ཡོད་ན། སྐབས་དེ་རིང་སྒང་ལ་མའོ་ཙེ་ཏུང་ར་ཁོ་ཚོ་གི་ད་སྐབས་དེ་བཟོས་ཡོད་རེད། རྒྱ་ནག་གི་ཁྲིམས་དེའི་ནང་ལ་ར་ཤི་ཡ་ད་སྐབས་དེ་རིང་གི་ཨུ་རུ་སུ་གི་ཁྲིམས་ཀྱི་ད་ལྟ་གི་སྤྱི་ཚོགས་རིང་ལུགས་ཀྱི་བསམ་བློ་དེ་ཡོད་པ་མ་ཟད། རྒྱ་མི་རིགས་ཀྱི་ལོ་རྒྱུས་ཀྱི་ཐོག་གི་ཨ་ནི་སྤྱི་ཚོགས་ཀྱི་གོམས་གཤིས་ར་བསམ་བློ་ནང་བླུགས་ཡོད་ལབ་དགོས་རེད། ད་རྒྱ་མི་རིགས་ཀྱི་ལོ་རྒྱུས་ཀྱི་ཐོག་གི་སྤྱི་ཚོགས་ཀྱི་གོམས་གཤིས་ར་བསམ་བློ་དེ་ག་འདྲ་ཞིག་རེད་ལབ་ན། སྤྱི་ཚོགས་ཟེར་ཡ་དེ་འདྲ་མཉམ་དང་རང་དབང་གི་ཐོག་ནས་གྲུབ་རྒྱུ་ལ་ངོས་འཛིན། དེ་འདྲའི་གི་སྤྱི་ཚོགས་ལ་ངོས་འཛིན་བྱེད་དགོས་མ་རེད། རྒྱ་གི་ལོ་རྒྱུས་ཀྱི་ཐོག་ནས་ད་དེང་སང་རྒྱ་ནག་གི་རྩ་ཁྲིམས་ལ་འགྲེལ་བཤད་བརྒྱབ་པའི་ཁ་དེ་རྒྱ་ནག་གི་རྩ་ཁྲིམས་ཀྱི་འཕེལ་རིམ་ཐོག་ལ་གང་བཤད་དགོས་ན། རྒྱ་ནག་གི་ལུང་ཡུས་དང་། རེད་བ། ཏོ་དང་རུའུ་གི་ཆོས་ལུགས་ཀྱི་ནང་ན་ད་ཆོས་ལུགས་ན་རེ་སྔོན་མ་གི་དེའི་ནང་ན་བཤད་བསྡད་ནོ་གི། རྒྱ་ནག་གི་སྲོལ་རྒྱུན་གྱི་ཐོག་གི་ཨ་ནི་བསམ་བློ་ཁ་ཤས་ཟིག་ད་དེའི་ནང་ལ་ཨུ་ཚུགས་བརྒྱབ་ནས་མ་རེད། ད་དེ་འདྲས་བཏང་ཡོང་གི། ད་དེ་ག་རེ་རེད་ཟེར་ན། སྤུ་གུ་གི་པཱ་ལགས་བརྩི་དགོས་ཡ། གུས་སྲོལ། ང་ཚོ་གུས་སྲོལ། པཱ་ལགས་གི་སྡེ་དཔོན་བརྩི་དགོས་ཡ། སྡེ་དཔོན་གི་ད་ས་གནས་གི་གཅིག་བརྩི་དགོས། ས་གནས་གི་རྒྱལ་པོ་བརྩི་དགོས་ཡ། མི་གཅིག་གི་རྒྱལ་པོ་ལ་བརྩི་བཀུར་བྱེད་དགོས་ཡ་དེ་རྦད་དེ་ཆ་རྐྱེན་མེད་པའི་ཐོག་ནས་ཨ་ནི་རྒྱ་ནག་གི་སྤྱི་ཚོགས་ཀྱི་གོམས་སྲོལ་ཡིན་པ་ཟེར་ཡ། ད་དེ་འདྲའི་རིགས་དུ་མ་ར་བླུགས་དགོས། ད་དེ་བྱས་ནས་སྒང་ལ་དབང་སྒྱུར་བྱས་ནས་ལ་ཧ་ཅང་སྟབས་བདེ་ཡོད་ད། ཁྲིམས་དེ་གི་བསམ་བློ་དེ་དང་དེང་སང་གི་རྒྱ་ནག་གི་བསམ་བློ་དེ་པཱ་ལགས་ར་སྤུ་གུ་གཉིས་ཀ་འདྲ་མཉམ་རེད་ད་ཟེར། རྒྱལ་པོ་ར་མི་སེར་འདྲ་མཉམ་རེད་ད་ཟེར། འགྲོ་བ་མིའི་ཐོབ་ཐང་དང་རང་དབང་དང་འདྲ་མཉམ་ཟེར་ཡ་གི་དེ་ཧོང་ཀོང་གི་ཁྲིམས་འཆར་དེ་རེད། ད་ལྟ་ཧོང་ཀོང་ནང་དེ་རེད། རྒྱ་ནག་གི་དེ་མི་འདྲ་མཉམ་མ་རེད་ད་ཟེར། རྒྱལ་པོ་གི་བློན་པོ་གི་རྒྱལ་པོ་བརྩི་དགོས་རེད། བློན་པོ་འབངས་མི་སེར་གི་བརྩི་དགོས་རེད། པཱ་ལགས་གི་སྤུ་གུ་བརྩི་དགོས་རེད། ནང་ནས་ད་དངོས་གནས་ན་རྒྱ་གི་ད་ལྟ་གི་ཁྲིམས་ལུགས་གི་དེ་ལ་རྒྱ་སྐད་ཐོག་ནས་བཤད་ན་ཧྥུ་ཆོན་ཧྲེ་ཧུའེ། རེད་བ། ཨ་ནི་ང་ཚོ་པ་དི་རེ་ཁི་ཟེར། ད་ཨ་ལ་པོ་གི་དེང་སང་གི་ཨ་རབ་གི་རྒྱལ་ཁབ་དེ་ཚོ་ལ་ཅིག་ག་རེ་ཟེར། ཁྱིམ་རྒྱུད་དབང་འཛིན་གི་ཐོག་ནས་མར་ཡོང་ནོ་གི་ལམ་ལུགས་དེ་འདྲས་ཅིག་རྒྱ་ནག་གི་རྩ་ཁྲིམས་ནང་ལ་དེ་བླུགས་ཡོང་དགོས་ད། དེ་ཡིན་པ་སོང་ཙང་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་ཟེར་གི་ཁྲིམས་ལུགས་གི་ཐོག་ནས་སྤྱིར་བཏང་གི་ལམ་ལུགས་གཉིས་དེ་གི་ཁྲིམས་ལུགས་དེ་གཉིས་ཀ་རྦད་དེ་མེ་ཆུ་ཁ་འཕྲད་པ་ནང་བཞིན་དེ་གཉིས་ཀ་རྦད་དེ་འགལ་ཟླ་ཆེན་པོ་ཡོད་ད། ང་ཚོ་ཧ་གོ་དགོས་ཡ་གཅིག་དེ་རེད། ད་ནི་དོན་དག་གཉིས་པ་གཅིག་ལ་ད་རྒྱ་ནག་གི་ད་ལྟ་འདི་བཤད་བསྡད་ཡོད་ད། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡ་དེའི་འོག་ནས་ཡིན་ན་ཧོང་ཀོང་ལ་ཐོབ་ཐང་ཆེན་པོ་རེད་པས་ན། ཧོང་ཀོང་100%ཐོབ་ཐང་ཆེན་པོ་རེད། ང་ཚོ་མི་ཁ་ཤས་ཤིག་གི་བོད་པ་དང་མཉམ་པོ་བསྡུར་ནས་ཅིག་བོད་རང་སྐྱོང་ལྗོངས་དང་རྒྱ་ནག་གི་མི་རིགས་ས་གནས་རང་སྐྱོང་དང་ཨ་ནི་ཅིག་བོད་ཀྱི་ས་ཁུལ་དེ་དང་ཧོང་ཀོང་ཚོ་བསྡུར་ནས་ཅིག་བཤད་དགོས། ད་དེ་ཅང་སྤྱིར་བཏང་གི་ངོ་གདོང་ཟིག་ནས་བསྡུར་ས་གི་ཡོད་མ་རེད། ཧོང་ཀོང་ནང་ལ་ཨ་ནི་ཚད་མཐོ་བའི་ཁྲིམས་ཁང་ཡོད་རེད། ཁྲིམས་ཁང་དེ་གི་ཁྲིམས་ཐག་བཅད་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་འགལ་བ་མེད་པའི་ཐོག་ནས་ཁྲིམས་ཁང་དེ་གི་ཁྲིམས་ཐག་དེ་ཚད་མཐོ་ཤོས་རེད། དེའི་ཐོག་ལ་ཅང་དྲི་བ་འདྲི་ནི་ཟིག་གི་ཡོད་མ་རེད། གཅིག་དེ་རེད། ཧོང་ཀོང་ལ་ཁོ་རང་གི་དངུལ་ཡོད་རེད། དཔེ་ཆ། ཧོང་ཀོང་གི་དཔེ་ཆ་དེ་ཨ་ནི་ཧོང་ཀོང་གི་བེང་ཁི་གི་སི་སི་ཊེམ་དེའི་ནང་ན་འཁོར་སྐྱོད་བྱེད་ཐུབ་ནས་རྒྱ་ནག་གི་ཡོན་དེ་བེད་སྤྱོད་གཏང་གི་ཡོད་མ་རེད། རེན་མིན་པི་དེ་བེད་སྤྱོད་གཏང་གི་ཡོད་མ་རེད། གཅིག་དེ་རེད། ཧོང་ཀོང་མཉམ་འབྲེལ་རྒྱལ་ཚོགས་ཀྱི་མ་ལག་ཆ་ཚང་གི་ནང་ན་རང་དབང་ཐོག་ནས་ཞུགས་ཐུབ་ཀྱི་ཡོད་རེད། ཧོང་ཀོང་གི་དེ་རེད་བ། ཨོ་ལིམ་ཕིག་གི་ཚོགས་ཡིན་ན་ཨོ་ལིམ་ཕིག་གི་ལུས་རྩལ་ནང་ཧོང་ཀོང་ཞུགས་ཐུབ་ཀྱི་རེད། བོད་པ་ཡིན་ན་རྒྱ་ནག་གི་མིང་ཐོག་ནས་མ་གཏོགས་ད་དེ་ཚོ་ཧོང་ཀོང་ལ་དེ་འདྲའི་གི་དམིགས་བསལ་གི་ཐོབ་ཐང་ར་མང་པོ་ཅིག་ཡོད་རེད། ད་དེའི་ཐོག་ནས་ཧོང་ཀོང་གི་དམིགས་བསལ་ཡིན་ན་ཧོང་ཀོང་གི་ཁྲིམས་དེ་འདྲས་ཅིག་ཧོང་ཀོང་ནས་ལག་བསྟར་བྱས་ཡོང་ནས་སྒང་ལ་རྒྱ་ནག་དེ་ཞེད་སྣང་ཞེ་པོ་སྐྱེ་གི་རེད། ག་རེ་ན་རྒྱལ་ཁབ་གཅིག་གི་འོག་ལ་ལམ་ལུགས་དེ་འདྲའི་གཉིས་ག་རེ་ཅིག་འགྲོ་ཐུབ་ཀྱི་རེད། དེ་འགྲོ་ཚར་ནས་རྗེས་ལ་རྒྱ་ནག་ལ་ཉེན་ཁ་ཡོད་རེད་ཡོད་མ་རེད་ད། རྒྱ་ནག་ལ་ག་རེ་གི་ཉེན་ཁ་ཡོད་རེད་ན། ངོ་མ་ངོ་མ་ང་ཚོ་ལ་སྒྲུང་འདི་འདྲའི་བཤད་སྟངས་ཡོད་ད། ངོ་མ་གི་ད་ཡོ་རོབ་གི་རོམ་གི་རྒྱལ་པོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་གི་ནི་ད་ངས་མིང་འདི་ཧོབ་ཏེ་ཁ་ལ་དྲན་གི་མི་འདུག་ད་དེ་སྒྲུང་གི་ནང་བཞིན་རེད། རྒྱལ་པོ་དེ་གི་ད་ཡོ་རོབ་གི་གླིང་དེ་པ་དེ་ཡུག་གཅིག་ཏུ་དབང་སྒྱུར་བྱས་ཚར་ད། ཡོ་རོབ་ནང་ན་ཁོ་ལ་ད་སྔོན་མ་གི་རྫ་འདྲ་བོ་དེ་འདྲ་རེད། ད་ཁོ་ལ་ཅིག་ཁ་གསལ་དེ་བྱེད་ཐུབ་ནི་མི་ཡོད་མ་རེད། ཡིན་ན་རྒྱལ་པོ་གི་ད་རྒྱང་མཐོང་ར་མིག་ཤེལ་ར་དེའི་ནང་ནས་ལྟ་བསྡད་ནི་སྒང་ལ། ཕ་གི་ལ་རྒྱ་མཚོའི་ནང་ཟིག་ན་ནི་གླིང་ཕྲན་ཆུང་ཆུང་ཅིག་གི་ཐོག་ན་ནི་མི་ཁ་ཤས་ཟིག་གི་མེ་འདྲ་བོ་ཅིག་འབར། དུ་བ་འདྲ་བོ་ཅིག་ཡོང་དུས་སུ་བྱས་བསྡད་ཡོད་རེད་ད། ཨ་ནི་ཁོ་བློན་པོ་དེ་འདྲའི་ངག་ནས་ཅིག་ཕ་གི་ལ་ཅིག་འདུག་དེ་ག་རེ་རེད། དེ་ང་ཚོ་གི་ཅིག་ཕ་གི་ཅིག་ལུང་པ་འདྲ་བོ་ཅིག་ཡོད་པའི་བཟོ་འདྲ་བོ་དེ་ག་རེད། ཨོ་དེ་ལ་ཨ་ནི་ཅིག་གདོད་མའི་མི་རིགས་འདྲ་བོ་ད་ང་ཚོ་ཨོ་སི་ཀྲོ་ལི་ཡ་ཆ་བཞག་ན་ཨ་བོ་རི་ཇིན་འདྲ་བོ་མི་ཁ་ཤས་དེ་ཚོ་ཅང་རྒྱལ་པོ་ཅང་གནད་འགག་ཅིག་སྐྱེ་མི་འདུག་ཁོ་རང་ཁོ་རང་ཚོ་གི་ལམ་ལུགས་སྲོལ་འདྲ་བོ་ཅིག་ཅིག་ཁོ་རང་ཁོ་རང་ཚོ་ས་ནས་བསྡད་བཤད། ཁྱོད་ལ་གནོད་པ་ཡོད་ནི་ཅིག་སྐྱེ་མ་རེད་ལ་ཡེར་ཟེར། ང་ཚོ་ལ་ཅིག་ཉེན་ཁ་ཡོད་ནི། ཨ་ནི་རྒྱལ་པོ་དེ་གི་ཨོ་དེ་མ་རེད་ད་ཟེར། འཛམ་བུ་གླིང་ན་སུ་གཅིག་གི་ང་ཚོ་དང་མ་འདྲ་བ་ཅིག་བྱེད་དགོས་ན་དེ་རྩ་མེད་བཟོ་དགོས་རེད་ད་ཟེར། ངེས་པར་དུ་འགྲོ་ནས་ཅིག་ཁོ་ཚོ་ལམ་ལུགས་སྲོལ་ཆ་ཚང་མེད་པ་བཟོ་ནས་ད་རྒྱལ་པོ་གི་ཅིག་མཚོན་དོན་འདྲ་དེ་ཚོ་གི་ཅིག་དར་འདྲ་བོ་བཙུགས་དགོས་ན་དེ་བཙུགས་དགོས་རེད་ཟེར། འབངས་མི་སེར་ལ་ཆེ་ཆུང་ག་ཤ་མ་རེད་ད། མིག་དཔེ་ཅིག་ཡོད་ན་མ་འདྲ་བ་ཅིག་ཡོད་ན་ཨ་ནི་མི་མང་གི་དེ་ལ་མིག་དཔེ་ལྟ་ཡོད་ད། ཧོང་ཀོང་ལ་ཞེད་སྣང་སྐྱེ་དེ་ག་ནས་རྒྱལ་ཁབ་གཅིག་གི་འོག་ན་ཁྲིམས་སྲོལ་མ་འདྲ་བ་གི་འདི་འདྲའི་གི་པད་ད་ཁྲིམས་སྲོལ་རྒྱབ་འགལ་ཡིན་རྒྱུ་གི་འདི་འདྲའི་གི་གཉིས་ཡོད་ནི་སྒང་ལ་རྒྱ་ནག་ཞེད་དགོས་ཡ་དེ། ཧོང་ཀོང་ནང་བཞིན་གི་མིག་དཔེ་ཅིག་ཡོད་ཆོག་གོ་མ་རེད་ད། ཁ་གཅིག་དེ་རེད། རྒྱ་ནག་ཞེད་དགོས་ཡ་རྒྱུ་མཚན་ཞིག་དེ་རེད། གཉིས་ནས་ད་ང་ཚོ་འདུག་སེ་ལྟ་ཡོང་ནས་ད་རྒྱ་ནག་གི་ད་ལྟ་ག་རེ་ཞིག་ན་ཧོང་ཀོང་ནང་ནས་ཧོང་ཀོང་གི་སྤྱི་ཁྱབ་པ་ངོ་རྒོལ་བྱེད་ཆོག་གོ་རེད། པར་གི་ངོས་ལ་འདྲ་མི་འདྲ་བྲིས་ཆོག་གོ་རེད། རྒྱ་ནག་གི་རྒྱལ་དར་མེ་ལ་དྲ་ཆོག་གོ་ཡོད་རེད། རྒྱ་ནག་གི་རྒྱལ་དར་ལ་དེ་བྱེད་ཆོག་གོ་རེད། ང་ཀྲུང་གོ་གི་མི་བྱེད་གི་མེད་ལབ་ཡ་གི་དེ་ཆོག་གོ་རེད། ཞི་ཅིན་ཕིང་གི་པར་ཁྱེར་ནས་ཅིག་ཨ་ནི་པར་ཁྲོམ་བསྒྲགས་བྱས་ནས་ཅིག་ཞི་ཅིན་ཕིང་གི་པར་གི་གདོང་པ་ལ་འདྲ་མི་འདྲ་བྲིས་ཆོག་གོ་རེད། དེ་རྒྱལ་ཁབ་གཅིག་གི་འོག་ནས་དེ་བྱེད་ཆོག་གོ་ན་དེ་རིང་ཞིང་ཀང་ནས་བྱས་ན་ཧོང་ཀོང་ནས་བྱས་ན་སང་ཉིན་ཀོང་ཏུང་ནས་ཧྲང་ཧའེ་ནས་མ་བྱས་པའི་ཉེན་ཁ་ཡོད་མ་རེད་ད། རྒྱ་ནག་ཞེད་དགོས་ཡ་རྒྱུ་མཚན་གཙོ་བོ་དེ་ད་ལྟ་གཞི་ནས་གར་སོང་ད་ངས་ད་ལྟ་དྲ་རྒྱ་ནང་ད་ནི་ཧི་ནན་འདྲ་དུ་བ་ལ་ཨ་ནི་ཧོང་ཀོང་གི་ངོ་རྒོལ་གི་ད་མཚོན་དོན་རང་བཞིན་གི་གྱུར་བ་གི་མིག་གཅིག་བཀབ་ནས་ཀྱི་ངོ་རྒོལ་བྱེད་ཡ་དེ་མི་20་30་ཅིག་རྒྱ་ནག་ནས་ད་ཐོན་འདུག་བ། དེར་ད་རྒྱ་ནག་ཞེད་ཡ་དེར་དེ་ད་ཏག་ཏག་ཡོང་གོ་ད། རྒྱ་ནག་གལ་ཆེ་ཤོས་དེ་ག་རེ་ན། རྒྱལ་ཁབ་གཅིག་ར་ལམ་ལུགས་གཉིས་ཀྱི་ཧོང་ཀོང་ཕ་གི་ནས་བསྡད་བཞག་ནས་སྒང་ལ་དེ་ཡོད་པ་ཙམ་གི་ཁོ་ཚོ་ལ་ཉེན་ཁ་ཆགས་ཚར་ད། རྒྱ་ནག་ཧོང་ཀོང་གི་ཐོག་ལ་རྩ་བའི་ཆ་ནས་ཞེད་དགོས་ཡ་གི་རྒྱུ་མཚན་ཞིག་ག་རེ་ན་དེ་ལ་རྣམ་འགྱུར་མ་འདྲ་བ་ཅིག་མ་ཟད་འགྲེལ་བཤད་མ་འདྲ་བ་ཅིག་ཡོད། དབང་སྒྱུར་གྲལ་རིམ་ཟེར་ཡ་འདི་ཞེད་ཡ་དེ་ག་བ་ཞེད་དགོས་རེད་ན་མེ་མདའ་ཞེད་དགོས་མ་རེད། དཔལ་འབྱོར་ཞེད་གི་ཡོད་མ་རེད། གྱེན་ལོག་ལ་ཞེད་དགོས་མ་རེད། ཁོ་ཚོ་མིའི་གི་བསམ་བློ་ལ་འགྱུར་བ་བཏང་ཐུབ་ནི་གི་འགྲེལ་བཤད་མ་འདྲ་བ་ཅིག་ཡོད་ནི་གི་ན་དེ་ལ་ད་དབང་སྒྱུར་གྲལ་རིམ་དེ་ད་དེ་ཞེད་འགྲོ་གི་རེད། ཧོང་ཀོང་ན་འགྲེལ་བཤད་མ་འདྲ་བ་ཅིག་འགྲོ་གི་རེད་ད། ཞི་ཅིན་ཕིང་གི་པར་ཁྱེར་ནས་ཅིག་འདི་ཨ་ནི་སྲིད་དབང་སྒེར་གཅོད་པ་རེད་ད་ཟེར་ངོ་རྒོལ་བྱེད་ཡོང་ནི་སྒང་ལ་ད་རྒྱ་ནག་ཞེད་དགོས་ཡ་གི་རྒྱུ་མཚན་ཆེ་ཤོས་དེ་དེ་རེད་ད། དེ་ང་ཚོ་གི་ཐོག་ནས་མ་འོངས་པ་ན་བོད་པ་གི་ཧ་གོ་དགོས་ཡ་རྒྱུ་མཚན་ཅིག་ནི་དེ་ཆགས་ཀྱི་ཡོད་རེད་བསམ་གི་འདུག་དེ་ནས་ད་ང་ཚོ་ཧོང་ཀོང་ནང་ལ་ད་ང་ཚོ་དམིགས་བསལ་གི་ཐོག་ནས་ད་ཧོང་ཀོང་གི་ཧོང་ཀོང་ཟེར་ཡ་དེ་ག་འདྲ་ཅིག་རེད་ད། ང་ཚོ་བོད་པ་གི་ད་ལྟ་གི་བརྒྱུད་ལམ་ཁག་ལ་ཞེ་དྲག་སླེབས་ཐུབ་གི་མེད་དེ་དེ་གཅིག་རེད་བསམ་གི་འདུག་ཧོང་ཀོང་དེ་རྒྱ་ནག་གི་ལོ་རྒྱུས་ཀྱི་ཐོག་ནས་སྤྱིར་བཏང་གི་ས་ཁུལ་དུ་ནི་གླིང་ཕྲན་འདྲ་བོ་ཆུང་ཆུང་ཅིག་རེད། ཁོ་ཅིག་ཆེན་པོ་ཟིག་གི་ཡོད་མ་རེད། ཡིན་ན་རྒྱ་ནག་གི་ལོ་རྒྱུས་ཀྱི་ཐོག་ལ་ཧོང་ཀོང་དེ་གོ་བབ་གལ་ཆེན་པོ་ཞེ་པོ་བཟུང་ཡོད་རེད། གལ་ཆེ་ཤོས་དེ་ག་རེ་ན་ཧོང་ཀོང་གི་རྒྱ་ནག་གི་ཤེས་རིག་དེ་དེང་རབས་ཅན་ལ་བསྒྱུར་ཡ་དང་རྒྱ་ནག་གི་སྒེའུ་ཁུང་ལྟ་བུ་ཞིག་རེད། ངོ་མ་ཡིན་ན་ད་ང་ཚོ་རྒྱ་སྐད་ཐོག་ནས་བཤད་ན་亚洲四小龙ལབ་དགོས་རེད་བ། དེའི་ནང་གི་ཨ་ནི་ཨེ་ཤི་ཡ་གི་ད་དཔེ་ད་དཔལ་འབྱོར་ཡར་རྒྱས་འགྲོ་ཡ་གི་འབྲུག་བཞི་གི་ནང་གི་གཅིག་དེ་ཧོང་ཀོང་རེད། ཧོང་ཀོང་དཔེ་གལ་ཆེན་པོ་ཆགས་ཡོད་རེད། ཡིན་ན་དེ་དཔལ་འབྱོར་ཙམ་གི་མ་ཟད་པའི་རྒྱ་གི་ཤེས་རིག་གི་ཐོག་ལ་ཧོང་ཀོང་དཔེ་གལ་ཆེན་པོ་ཆགས་ཡོད་རེད། 1911་12ལོ་དུ་བ་ལ་མན་ཇུ་གི་རྒྱལ་ཁབ་རྩ་རྫོགས་བྱས་ནས་ཀྱི་རྒྱ་ནག་ལ་གསར་བརྗེ་བྱུང་བའི་ཁ་ཐུག་ལ་རྒྱ་ནག་གི་སྐབས་དེ་རིང་སྒང་ལ་བུ་མོ་ཆ་ཚང་གི་རྐང་པ་བསྡམ་གི་ཡོད་རེད་བ། རྐང་པ་དང་པོ་བྲོས་ནས་ཀྱི་ངོ་རྒོལ་བྱེད་ས་གི་ས་ཁུལ་དེ་ཧོང་ཀོང་ནས་བྱུང་ཡོད་ད། ཧ་ལམ་རྒྱ་ནག་གི་སྐམ་ས་ནས་མི་གི་རྐང་པ་བྲོས་མ་ཐུབ་པའི་ཁ་ཐུག་ལ་ཧོང་ཀོང་སྐབས་དེ་རིང་སྒང་ད་དབྱིན་ཇིའི་ལག་པ་ཡོད་ན་རེད་མེད་ན་རེད། རྒྱ་ནག་གི་སྲོལ་རྒྱུན་དེ་ངོ་རྒོལ་བྱས་ནས་ཀྱི་དང་པོ་བུ་མོ་གི་རྐང་པ་བསྡམ་རྒྱུ་དེ་བྲོས་ནས་ས་ཆ་དེ་ཧོང་ཀོང་ཡིན་ལབ་དགོས་རེད། རྒྱ་ནག་གི་ཤེས་རིག་གི་ཐོག་གལ་ཆེན་པོ་ཞིག་དེ་རེད། གཉིས་པ་དེ་རྒྱ་ནག་མན་ཇུ་ར་དེ་ཚོ་གི་རྒྱ་ནག་གི་གསར་བརྗེ་བ་སྐད་གྲགས་ཅན་པ་སུན་ཀྲུང་ཧྲན་དེ་བྲོས་ནས་ད་འགྲོ་ས་མེད་པའི་ཁ་ཐུག་ལ་ཧོང་ཀོང་གི་སྐྱབས་བཅོལ་ལེན་ཡོད་རེད། ཧོང་ཀོང་ས་ཁུལ་ནས་ཁོ་རང་དཔལ་འབྱོར་གི་རོགས་པ་བྱས་ཡོད་རེད། ཧོང་ཀོང་ས་ཁུལ་ལ་ཁོ་སྐྱབས་བཅོལ་ནས་ཉེན་གཡོལ་ལ་འགྲོ་ནས་ཀྱི་ཨ་ནི་མན་ཇུ་ར་དེ་ཚོ་འོག་པ་ཏོ་ལག་པ་ནས་ཐར་ཟིག་བྱུང་པ་དེ་སུན་ཀྲུང་སན་སྐྱོབ་ཐུབ་ཡོད་རེད། ཨ་ནི་གོ་མིན་ཏང་གི་ལོ་20་30་ཟིག་རྒྱ་ནག་དབང་སྒྱུར་བྱས་ནས་ཀྱི་ད་རྦད་དེ་ལྐོག་ཟ་རུལ་སུངས་ཆེན་པོའི་ཁ་ཐུག་ལ་གོ་མིན་ཏང་ལ་ངོ་རྒོལ་བྱེད་ས་གི་གུང་ཁྲན་ཏང་གི་ད་གོ་མིན་ཏང་ལ་ངོ་རྒོལ་བྱེད་ད་གུང་ཁྲན་ཏང་ལབ་ན་རེད། སྐབས་དེ་རིང་གི་ཅང་ཅེ་ཧྲི་ལ་ངོ་རྒོལ་བྱེད་ས་གི་ས་ཆ་ལྟེ་བ་ཅིག་དེ་ཧོང་ཀོང་ཆགས་ཡོད་རེད། ཧོང་ཀོང་གི་རྦད་དེ་དེ་འདྲའི་གི་སྙིང་སྟོབས་ཡོད་རྒྱུ་ས་ཆ་ཅིག་རེད། ད་ལྟ་གི་སུན་ཀྲུང་སན་སྐྱོབ་ཐུབ་ཡོད་རེད། ཅང་ཅེ་ཧྲི་ངོ་རྒོལ་ལས་ནོ་གི་ས་ཆ་དེ་རིགས་སྒང་ལ་དེའི་ས་ཆ་དེ་ཧོང་ཀོང་གི་ཕ་གི་བྱེད་ཐུབ་ཡོད་རེད། དེ་རྟེན་གཞི་བཙུགས་ཐུབ་ཡོད་རེད། ད་ང་ཚོ་ད་ལྟ་ཆ་ཚང་ཧ་གོ་ཡ་ཅིག་ལ་ཐེ་ཨན་མེན་སི་ཁོ་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་དེ་བྱུང་བའི་ཁ་ཐུག་ལ། རྒྱལ་སྤྱིའི་ཐོག་ལ་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་གྱི་གསར་འགྱུར་ཡག་ཤོས་ཁྱབ་བསྒྲགས་བྱས་ནས་དེ་ཧོང་ཀོང་གི་གསར་འགོད་པ་ཅིག་ཡིན་ཟེར་སྐོར་ད་ལོ་ཡར་ཅིག་ད་ལྟ་ཁོ་དེ་ཧོང་ཀོང་གི་ད་ལྟ་གི་ཅི་པིན་ཧྥ་ཟེར་ཅིག་འདུག་ཧོང་ཀོང་གི་གཞི་རྩའི་ཁྲིམས་ལུགས་དེ་བཟོ་ནས་གི་ནང་གི་ལོ་ཡར་གཅིག་ར་ཁོ་ཡིན་ཟེར་སྐོར། ཁོ་ཚོའི་གྲས་གི་པེ་ཅིང་གི་གནས་ཚུལ་དེ་ཐེ་ཨན་མེན་སི་ཀོ་གི་གནམ་བདེ་སྒོ་མོ་ཆེ་གི་ཐང་དོན་རྐྱེན་དེ་ཕྱི་ལོགས་ལ་བསྒྲགས་ཐུབ་ཡོད་པ་མ་ཟད། སྐབས་དེ་རིང་སྒང་ལ་གནམ་བདེ་སྒོ་མོ་ཆེ་ཐང་ཆེན་གི་འོག་ནས་བྲོས་བྱོལ་ལ་འགྲོ་ནས་མི་དེ་ཚོ་མང་ཆེ་བ་ཟིག་དེ་རིང་སྒང་ལ་ཧོང་ཀོང་དེ་རྒྱ་ནག་གི་100%་གི་ཁོན་ཊོལ་འོག་ན་ཡོད་མ་དབྱིན་ཇི་གི་ཟིན་བསྡད་ཡོད་རེད་བ། ཧོང་ཀོང་གི་ཚོང་པ་མང་པོ་ཅིག་གི་གྲུ་གཟིངས་ར་དེ་ཚོ་ལྐོག་ནས་བཏང་ནས་ཀྱི་རྒྱ་ནག་གི་སློབ་ཕྲུག་མང་པོ་ཧོང་ཀོང་ལ་འཐེན་ཐུབ་ཡོད་རེད། ད་སྐབས་དེ་རིང་སྒང་ལ། ཧོང་ཀོང་ཁ་ཉན་ནི་ས་ཆ་ཞིག་མ་རེད། དངོས་གནས་བཤད་ཡོང་ན། རྒྱ་ནག་ལ་ག་རེ་ན་ཁོ་གང་ན་དྲང་བདེན་དང་གང་ན་ཅིག་དེང་དུས་ཀྱི་རང་དབང་དང་དམངས་གཙོ་གི་ཕྱོགས་ཀ་འགྲོ་དགོས་ན་ཧོང་ཀོང་མི་མང་དེ་མདུན་ལ་ཐོན་ཐུབ་ནི་གི་ལོ་རྒྱུས་ཐོག་ནས་དེ་ཡོད་རེད། ད་དེ་ལ་རྒྱ་སྐད་ཐོག་ནས་ད་ལྟ་གི་གནམ་བདེ་སྒོ་མོ་ཆེ་དོན་རྐྱེན་གི་སློབ་མ་ཚོ་སྐྱོབ་ནི་དེ་གི་ལས་འགུལ་དེ་མིང་ལ་རྒྱ་སྐད་ཐོག་ནས་ཧོང་ཆའོ་ཤིན་ཏུང་ལབ་སྐོར། ཧོང་ཆའོ་ཤིན་ཏུང་། དེའི་ནང་ནས་བྲོས་ཡོང་ནི་གི་མི་དེ་འདྲའི་ང་ལ་ངོ་ཤེས་ནི་དེ་འདྲ་ཡོད། གཅིག་ཚོ་སུའུ་ཞའོ་ཁང་ལ་ངའི་གྲོགས་པོ་གཅིག་རེད། རྒྱ་ནག་གི་ཐོག་ནས་ཡིན་ན་ང་ཚོ་པོ་ཀོ་ཝུན་ཤུའེ་ལབ་གི་འདུག་སྙན་ཞུའི་རྩོམ་རིག་བྲིས་ནི་གི་ད་ཁོ་ད་སྲོལ་འབྱེད་པ་ཡིན་ལབ་གོ་རེད། མི་སྐད་གྲགས་ཆེན་པ་གཅིག་ཡོད་རེད། ད་ནི་ཁོ་ད་ལྟ་གི་ང་ཚོ་གློག་བརྙན་དེ་འདྲའི་མང་པོ་བཟོ་ཡོད་རེད། ཁོ་རང་གི་རྒྱ་ནག་གི་ད་ལྟ་གི་ད་དོན་བརྗོད་རང་བཞིན་གི་གློག་བརྙན་དེ་དེ་བཟོ་ནི་གི་ད་སྐད་གྲགས་ཆེན་པ་གཅིག་རེད། ཁོ་གི་ད་དེ་དཔེར་ན་དེ་ནང་བཞིན་གི་མི་དེ་འདྲའི་མང་པོ་ཅིག་ཧོང་ཀོང་གི་ཧོང་ཆའོ་ཤིན་ཏུང་དེ་བརྒྱུད་ནས་ཅིག་ཨ་ནི་རྒྱ་ནག་ནས་བྲོས་ཡོང་ནས་དེ་གི་སྐྱོབ་ཐུབ་ཡོད་རེད། ད་རྒྱ་ནག་ལ་ངོ་རྒོལ་བྱེད་ཡ་གི་རིམ་པ་གི་ད་ད་རེས་ཚོ་ཆ་བཞག་ན་ཧོང་ཀོང་ལ་མི་ས་ཡ་7་མ་ཟིན་ཟིག་གི་ནང་ནས་མི་ས་ཡ་3་མ་ཟིན་ཟིག་ཁྲོམ་ལ་ལངས་ཐུབ་ཡོད་རེད། ད་ངོ་རྒོལ་བྱས་ཡོད་རེད། ད་དེ་རྦད་དེ་ད་ག་རེ་ཟེར་ན་ལོ་རྒྱུས་ཀྱི་ཐོག་ནས་མི་གྲངས་ལ་འབབ་པའི་དེ་འདྲའི་ཅིག་བ་གི། ད་ལོ་རྒྱུས་ཀྱི་ཐོག་ནས་བཤད་ན་ད་ལྟ་ག་རེ་ད་ང་ཚོ་རྒྱལ་སྤྱི་གི་ཅིག་ག་རེ་ཟེར་ད་ཚད་གཞི་ལས་བརྒལ་སོང་རི་ཀོ་ཌི་རེད་ལབ་སྐོར་ད་དེ་འདྲའི་ཅིག་ཧོང་ཀོང་ནས་བྱེད་ཐུབ་ཡོད་རེད། དེ་ཧོང་ཀོང་གི་ཁོ་ཁྱད་ཆོས་མ་འདྲ་བ་གི་ཕྱོགས་གཅིག་རེད། དེ་ནས་ད་ད་ལྟ་ང་ཚོ་འདུག་སེ་ལྟ་ཡོང་ནས་སྒང་ལ་ཧོང་ཀོང་གི་ནང་གི་ད་རྒྱ་ནག་གི་ཧོང་ཀོང་ལ་ག་རེ་བྱེད་ཀྱི་རེད། མ་འོངས་པ་ན་ག་རེ་བྱུང་གི་རེད་ཟེར་དེའི་ཐོག་ནས་བཤད་ན། རྒྱ་ནག་གི་ཧོང་ཀོང་ཐོག་ལ་ཞེ་དྲག་བྱེད་མ་ཐུབ་པ་དེ་ཧོང་ཀོང་ནང་ནས་མི་ས་ཡ་6་7་ཟིག་གི་ནང་ནས་ས་ཡ་3་ཟིག་ཨ་ནི་ད་ང་ཚོ་ཕྱི་རྒྱལ་གྱི་མི་སེར་གྱི་འདུག་ཧོང་ཀོང་གི་མི་སེར་གྱི་ནང་ནས་ས་ཡ་3་ལྷག་ཟིག་ས་ཡ་7་ནང་ན་དེའི་ནང་གི་ས་ཡ་3་ལྷག་ཟིག་མང་ཆེ་བ་དབྱིན་ཇི་ར་ཁ་ན་ཌ་ར་ཨ་རི་གི་མི་སེར་དེ་ཧོང་ཀོང་ནང་གི། ད་ང་ཚོ་དེ་བྱས་ནས་སྒང་ལ་གལ་སྲིད་ཧོང་ཀོང་ལ་དྲག་གནོན་བྱིན་པ་ཡིན་ན། རྒྱ་ནག་གི་ཧོང་ཀོང་ལ་དྲག་གནོན་བྱས་ན་ཐེ་ཨན་མེན་སི་ཀོ་གི་གནམ་བདེ་སྒོ་མོ་ཆེ་གི་དེ་མ་རེད། ད་ཕྱི་རྒྱལ་གི་མི་སེར་ཐོག་དྲག་གནོན་བྱེད་ཡ་གི་ཉེན་ཁ་ཅིག་ཡོད་རེད། ད་དེ་གི་ག་རེ་ན་དེ་གི་མི་ཆ་ཚང་ང་ཚོ་ག་ས་ཌུ་ཨལ་སི་ཊི་ཛན་ལབ་ན་རེད། པ་སི་པོ་ཊི་གཉིས་ཡོད་རྒྱུ་རེད་དོ། ཧོང་ཀོང་ནང་གི་གཅིག་དེ་རེད། གཉིས་ནས་ཧོང་ཀོང་ནང་དུ་རྒྱ་རིགས་གཅིག་པོ་ར་མ་རེད། རྒྱ་རིགས་ལས་ལྷག་པའི་ད་ལྟ་གི་ཧྥི་ལི་པིན་ཟེར་ཡ་འདྲ་བོ་དང་མ་ལེ་ཤི་ཡ་ཟེར་ཡ་འདྲ་བོ་དང་འདི་འདྲའི་གི་མི་རིགས་ར་ཡོད་རེད། སྤྱིར་བཏང་རྒྱ་མི་རིགས་ཡིན་དང་མིན་ག་རེ་ཡིན་མིན་ལ་མ་ལྟོས་གདོད་མའི་མི་རིགས་ཡོད་རེད། ད་ཧོང་ཀོང་གི་ས་ཁུལ་ན། དེ་ཡིན་པ་སོང་ཙང་ཁོ་མི་རིགས་ཀྱི་གྲུབ་ཆ་གི་ཐོག་ནས་བཤད་ན་དེ་འདྲ། ཁྱད་པར་དུ་གི་ཆབ་སྲིད་ཀྱི་གྲུབ་ཆ་གི་ཐོག་ནས་བཤད་ཡོང་ན་ཁོ་ད་ལྟ་གི་པ་སི་པོ་ཊི་དེའི་ཁྱབ་ཁོངས་ནས་བཤད་ཡོང་ན་ཧོང་ཀོང་གི་མི་གི་ཧ་ལམ་ཕྱེད་ཀ་ཟིག་ཕྱི་རྒྱལ་གྱི་མི་སེར་ཆགས་བསྡད་ཡོད། ད་ད་ལྟའི་སྐབས་ལ་ཧོང་ཀོང་གི་མགོ་ནས་བསྡད་ནས་གི་ཆབ་སྲིད་ཀྱི་དཔོན་པོ། ད་ལྟ་གི་ད་ལིན་ཀྲིན་ཡོ་ཡི་ཟེར་གི་འདུག་ཧོང་ཀོང་གི་ད་ལྟ་གི་ད་མེ་ཡར་ཡིན་ན་རེད། ག་རེ་ཟེར་ད་མངའ་སྡེ་ཡིན་ན་རེད། ད་གི་ད་ལྟ་གི་དམིགས་བསལ་སྲིད་འཛིན་ས་ཁུལ་གི་སྤྱི་ཁྱབ་འགོ་བ་དེ། མོ་ཁ་སང་ཞིབ་འཇུག་བྱས་ཡོང་ནས་སྒང་ལ་མོ་ད་ལྟ་གི་དབྱིན་ཇི་གི་མི་སེར་རེད་དོ། མོ་རང་གི་ཁྱོ་ག་རེ་སྐྱེ་དམན་ཆ་ཚང་དབྱིན་ཇི་མི་སེར། ད་ལྟ་གི་མོ་རང་གི་འོག་གི་བཀའ་བློན་ཟེར་ན་རེད། ད་མོ་རང་གི་ལྷན་ཁང་དེའི་འོག་གི་ལས་ཀ་བྱས་ནས་མང་ཆེ་བ་ཕྱི་རྒྱལ་གི་མི་སེར་རེད། ད་ཁོ་རང་ཚོ་གི་གལ་སྲིད་ཁོ་རང་ཚོ་གི་ ཧོང་ཀོང་ཐོག་ལ་དྲག་གནོན་ཅིག་བྱས་ན། ཨ་རི་དང་ཡོ་རོབ་དང་ད་དེ་ཚོ་གི་ཨིན་ཇི་དེ་ཚོ་གི་ཉེན་ཁ་འཕྲད་དེ་གར་ན། གལ་སྲིད་ཁྱེད་ཚོ་གི་དེ་བྱས་པ་ཡིན་ན་མ་འོངས་པ་ན་ཁྱེད་ཚོ་ཨ་ནི་འབངས་མི་སེར་གི་ཐོག་ལ་དྲག་གནོན་བྱས་ནས་གི་ཉེས་ཅན་པ་ནང་ལ་བཅུག་གི་ཡིན་ད། ཉེས་ཅན་པའི་ནང་ལ་ཅིག་བཅུག་ན་ཕ་གི་ནས་ནང་མི་གི་དཔལ་འབྱོར་ད་པེ་ཤ་ཆ་ཚང་ད་ཧོང་ཀོང་གི་ཉར་མཁན་ཆ་ཚང་གི་པེ་ཤ་ཕྱི་ལོག་ན་བར་དེ་ཆ་ཚང་བཀག་གི་ཡིན་ད། ཧོང་ཀོང་ད་ལྟ་གི་གཅིག་ཁོ་ཚོ་ནག་པོ་ཞེ་པོ་ཅིག་རྒྱ་ནག་གཞུང་གིས་བྱེད་མ་ཐུབ་པ། ཧོང་ཀོང་མི་མང་ལ་ཅིག་ཕྱོགས་ནས་ཅིག་ལངས་བསྡད་ཡོད་པ་གི་གར་ཚ་གཞུང་དེ་གི་ཅིག་མི་མང་གི་བསམ་ཚུལ་ལ་ཅིག་ཉན་གི་ཡོད་པའི་བཟོ་འདྲ་བོ་དེ་གར་ན། མི་མང་གི་བསམ་ཚུལ་ལ་མ་ཉན་ན་ཁོ་ཚོ་ལ་མཇུག་འབྲས་གང་ཡོང་གི་རེད་ན། ད་དེ་ཡོང་གི་རེད། ནུབ་ཕྱོགས་རྒྱལ་ཁབ་གི་ཅིག་དེ་རེད། ད་དེ་རིང་ཁ་སང་དེ་ཨ་རི་གི་ཧོང་ཀོང་གི་སྐོར་གི་ཁྲིམས་འཆར་འདོན་མཁན་ཚོས་ཨ་རིའི་གྲོས་ཚོགས་ནང་ན་དེ་བཤད་བསྡད་ཡོད་རེད། ཧོང་ཀོང་གི་གནད་དོན་དེ་ལ་རྐྱེན་བྱས་ནས་ཅིག་འཛམ་གླིང་ལ་འགྱུར་བ་ག་རེ་འགྲོ་དགོས་ན། ད་ཐའེ་ཝན་གི་ཐོག་ནས་རྒྱ་ནག་དང་འབྲེལ་བ་ཡོད་རྒྱུ་གི་མི་དེ་ཚོ་ལ་ཁྲིམས་འཆར་གསར་བ་ཅིག་བཟོ་གི་ཡིན་ཟེར། རྒྱ་ནག་ལ་ད་ལྟ་ཐའེ་ཝན་ཐོག་ནས་ཕ་གི་ལ་གར་ས་ཁྲིམས་འཆར་དེ་འགྲོ་བཞིན་པ་མ་ཟད། ཐའེ་ཝན་ཐོག་ནས་དོན་དག་གཉིས་པ་ག་རེ་བྱུང་ས་ལ་ཐའེ་ཝན་ཐོག་ནས་འདི་བྱེད་ཡ་གི་དེ་བྱེད་གི་འདུག་ཧོང་ཀོང་གི་སྐྱབས་བཅོལ་པ་ཐའེ་ཝན་ན་ལེན་ཡ། ཧོང་ཀོང་གི་སྐྱབས་བཅོལ་པ་ཐའེ་ཝན་ན་ལེན་ཚར་ད། ཧོང་ཀོང་ལ་སྐྱབས་བཅོལ་པ་ག་རེ་ཡོད་རེད་ན། རྒྱ་ནག་གི་འོག་ནས་སྐྱབས་བཅོལ་བྲོས་ཡོང་ནས་ཅིག་ང་ཚོ་ནང་བཞིན་བྲོས་ཡོང་ནས་གི་མི་ཁ་ཤས་ཅིག་ཡོད་རེད། རྒྱ་ནག་གི་ད་ལྟ་གི་ང་ཚོ་དོགས་ཡོད་མི་སྣ་རྩིས་སྤྲོད་ཟེར་ཡ་འདི་གི་ཁྲིམས་འདི་མ་ཡོང་ནོ་གི་སྔོན་ལ་མི་བཙན་ཁྲིད་བྱས་ནས་ཅིག་ཧོང་ཀོང་ན་དེབ་བཙོང་ནས་གི་ཚོང་ཁང་ཅིག་ཡོད་རེད། ཚོང་ཁང་དེའི་ནང་གི་མི་བཞི་ལྔ་ཟིག་རྒྱ་ནག་ལ་བཙན་ཁྲིད་བྱས་ཚར་རེད། དེའི་ནང་གི་སྤོ་ལགས་ཤིག་བྲོས་ནས་ཅིག་ཐའེ་ཝན་ལ་སོང་སྐྱབས་བཅོལ་ཞུས་ནས། ད་ཁོ་ཐའེ་ཝན་ནས་པར་དེབ་བཙོང་ས་གི་ཚོང་ཁང་ཅིག་ཕྱེ་གི་ཡིན་ཟེར། དེའི་ནང་ནས་ནི་རྒྱ་ནག་ལ་འདོད་པ་མེད་ནོ་དེབ་བཙོང་གི་ཡིན་ཟེར། ཁོ་དེ་འདྲ་བཤད་གི་འདུག་སྤོ་ལགས་དེ། འོ་ད་དེ་འདྲའི་འདྲ་བོ་ཡོད་རེད་ད། ད་དེ་ཐའེ་ཝན་གི་ངོས་ནས་དེ་ལ་སྲུང་སྐྱོབ་བྱེད་ཡ་གི་ཁྲིམས་ལུགས་བཟོ་ཡ་ཙམ་མ་ཟད། ཐའེ་ཝན་གི་ངོས་ནས་རྒྱ་ནག་ལ་འབྲེལ་བ་ཡོད་རྒྱུ་གི་མི་དེ་ཚོ་གི་སྐོར་ལ་ཟེར། རྒྱ་ནག་གི་ད་རྒྱ་སྐད་ཐོག་བཤད་ན་དེ་ཡན་རེད་འདི། རྒྱ་ནག་གི་ཚབ་བྱས་ནས་སྐད་ཆ་བཤད་ནས་གི་མི་དེ་ཚོ་ཐོག་ལ་ཁྲིམས་བཤེར་བཟོ་གི་ཡིན་ཟེར། ད་གཅིག་དེ་རེད། ཡིན་ན་ད་ཧོང་ཀོང་གི་ངོ་རྒོལ་དེ་དུ་ཛ་དྲག་ཆགས་བསྡད་ཡོད། དེ་རྦད་དེ་ཛ་དྲག་ཆགས་དགོས་ཡ་རྒྱུ་མཚན་ག་རེ་ན། ཧོང་ཀོང་ངོ་རྒོལ་དེ། ཧོང་ཀོང་ངོ་རྒོལ་དེ་ངོ་རྒོལ་ནི་དམངས་གཙོ་གི་ངོ་རྒོལ་རེད། དམངས་གཙོ་གི་གཞུང་གཅིག་ནས་སྔོན་མ་ཡིན་ན་དེ་བྱུང་ཚར་རེད། སྔོན་མ་ཐའེ་ཝན། ཧོང་ཀོང་ས་ཆ་ནས་ང་ཚོ་ཡིན་ན་ད་Umbrella Revolution་ཟེར་ཡ་ཅིག་ཡོད། ང་ཚོ་ཉི་གདུགས་གསར་བརྗེ་དེ་2014་ལོ་བྱུང་ཚར་རེད་བ། ཧོང་ཀོང་གི་ས་ཁུལ་ནས། རྦད་དེ་ཆེན་པོ་ཞེ་པོ་བྱུང་ཚར་རེད། སྐབས་དེ་རིང་སྒང་ལ་རྒྱ་ནག་གི་ཨ་ནི་རྒྱལ་ཁབ་ཀྱི་བདག་དབང་དང་འབྲེལ་བའི་ཨ་ནི་རྩ་ཁྲིམས་23་ཟེར་ཡ་ཅིག་བཟོ་གི་ཡིན་ཟེར། དེ་ལ་ངོ་རྒོལ་བྱས་ནས་ཅིག་དེ་ཞེ་པོ་བྱུང་ཚར་རེད། སྐབས་དེ་རིང་སྒང་ལ་རྒྱ་ནག་གི་དེ་ཕྱིར་འཐེན་བྱེད་དགོས་བྱུང་། ད་ཧོང་ཀོང་ལ་མ་ཁེ་ཟིན་ན་རེད། དེ་གཅིག་རེད། ད་ལྟའི་སྐབས་ལ་ད་ཁྲིམས་འཆར་དོན་ཚན་བཞི་དེའི་ནང་ནས་ད་མི་མང་གི་ངོ་རྒོལ། ཧོང་ཀོང་གི་མི་མང་གི་ངོ་རྒོལ་བྱས་ན་འབོད་ཚིག་སྣ་ཁ་བཞི་ཡོད་རེད་བ། སྣ་ཁ་ལྔ་ཡོད་རེད། དེའི་ནང་ནས་གཅིག་མེད་ཕྱིར་འཐེན་བྱེད་གི་ཡིན་ཟེར། ད་ལྟ་གི་ཧོང་ཀོང་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱིས་ད་དེ་ལབ་བསྡད་ཡོད་རེད། ཡིན་ན་གཞན་པ་དེ་ཚོ་ད་ལྟ་མ་བྱས་ན་ཧོང་ཀོང་གི་མུ་མཐུད་དུ་ངོ་རྒོལ་བྱེད་གི་ཡིན་ཟེར། ད་ལྟ་གི་མི་མང་གི་ངོ་རྒོལ་བྱས་ནས་དེ་ཚོ་ཁ་ཉན་གི་མི་འདུག་བ། ད་མུ་མཐུད་དུ་ངོ་རྒོལ་བྱེད་གི་ཡིན་ལབ་གི་འདུག་བ། ཡིན་ན་ད་གལ་ཆེ་ཤོས་དེ། སྐབས་དེ་རིང་ད་ཚོ་གི་ཧོང་ཀོང་གི་ངོ་རྒོལ་དེ་དང་ད་ལྟ་གི་ཧོང་ཀོང་གི་རིམ་པ་བྱས་ནས་ངོ་རྒོལ་འདི་མ་ཅིག་འདུག་སེ་བྱས་ནས་ང་ཚོ་སྡོམ་འདྲ་བོ་མ་ཅིག་བརྒྱབ་ཡོང་ནས་སྒང་ལ་ད་དོན་དག་རྡོག་རྡོག་ག་རེ་ཡོད་ན། ཧོང་ཀོང་ལ་རྒྱ་ནག་གཞུང་གི་བཙན་འཛུལ་བྱེད་མ་ཐུབ་པ་དེ། བཙན་འཛུལ་ད་མ་བྱས་མ་རེད། ད་བཙན་འཛུལ་བྱས་ནས་སྒང་ལ་ཧོང་ཀོང་ལ་རྒྱ་ནག་ལ་བྱེད་སྟངས་ད་ག་རང་བྱས་བྱས་ནས་སྒང་ལ། ཧྲང་ཧའེ་ལ་དེ་བྱེད་ཐུབ་སྐོར། ལྷ་ས་ལ་དེ་བྱེད་ཐུབ་སྐོར། ཤིན་ཅང་ལ་དེ་བྱེད་ཐུབ་སྐོར། ག་རེ་ཅིག་ཧོང་ཀོང་ལ་བྱེད་ཐུབ་སྐོར་མ་རེད་ན། ཧོང་ཀོང་གི་གནས་ཚུལ་དེ་དེ་འདྲའི་གི་ཁྱད་པར་ཅིག་ཡིན་པ་སོང་ཙང་། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་ད་ལྟ་བསྡད་ཡོད། ད་ཧོང་ཀོང་ཁོ་རང་གི་ངོས་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་མ་ལག་ཆ་ཚང་ནང་ལ་ཞུགས་བསྡད་ཡོད་པ་གི། ཚོང་ར་གི་ཐོག་ནས་རེད། ཁྲིམས་ལུགས་ཀྱི་ཐོག་ནས་རེད། ཁོ་རྒྱལ་སྤྱིའི་སྤྱི་ཚོགས་དང་བསྟུན་ནས་འགྲོ་ཐུབ་ཡ་གི་ས་ཁུལ་ཅིག་རེད། རྒྱ་ནག་ནང་ལོགས་དེ་མ་རེད་བ། ད་པེ་ཅིང་གི་སྒོ་བརྒྱབ་བྱས་ན་ཆ་ཚང་བརྒྱབ་ཚར་རེད། དེའི་ཐོག་ནས་བཤད་ན་ད་ཧོང་ཀོང་གི་ས་ཁུལ་དེ་ལ་རྒྱ་ནག་གི་ལས་འགུལ་དྲག་གནོན་བྱེད་སྟངས་ཀྱི་རིམ་པ་དེ། གཅིག་ནས་པུ་ལི་སི་དང་རྒྱབ་ལོགས་ལ་ཇག་པ་ར་མཉམ་འབྲེལ་བྱས་ནས་བྱས་དེ་བྱེད་ཀྱི་ཡིན་ལབ་ནས་སྒང་ལ། དེ་ནས་ཧོང་ཀོང་མི་མང་ལ་རྦད་དེ་ངོ་རྒོལ་བྱེད་ཡ་ཤུགས་ཆེ་རུ་འགྲོ་ལབ་མ་ཁེལ་བ་རྒྱུ་མཚན་གཅིག་དེ་རེད་ད། ད་འདི་གི་ག་རེ་བྱས་ཡོད་རེད་ན། ཧོང་ཀོང་གི་ད་རེས་ཟླ་བ་གསུམ་ཟིག་ག་འདི་འགྱངས་ནས་བྱས་ཨ་ནི་ཁྲིམས་འཆར་འདི་ཅིག་བཟོ་བ་འདི་གི་ད་ཁྲིམས་འཆར་ན་འདི་ཕྱིར་འཐེན་བྱས་པ་འདི་གི་ད་ཆ་ཚང་ཕྱིར་འཐེན་བྱས་ཡོད་མ་རེད། མི་མང་གི་མངོན་འདོད་ཆ་ཚང་། མི་མང་གི་མངོན་འདོད་དེ་ད་ལྟ་བརྒྱུད་ལམ་ཁག་ན་བཤད་གི་འདུག་མི་མང་གི་མངོན་འདོད་དེ། དོགས་ཡོད་མི་སྣ་རྒྱ་ནག་ལ་རྩིས་སྤྲོད་བྱས་ཟེར་ཡ་དེ་ལས་བརྒལ་ཚར་རེད། མི་མང་གི་ད་སྤྱིར་བཏང་གི་རྒྱུ་རྐྱེན་དེ་རེད་མ་གཏོགས། ཧོང་ཀོང་ནང་ནས་ཨ་ནི་མི་མང་གི་ངོ་རྒོལ་བྱེད་དགོས་ཡ་ལ་ད་རྒྱུ་མཚན་མང་པོ། གཙོ་བོ་དེ་ངས་ད་ལྟ་སྒང་ནས་བཤད་ནང་ནས། ཁྲིམས་ལུགས་གཅིག་དང་མིའི་གི་བསམ་བློ་གི་གོམས་གཤིས་མ་འདྲ་བ་གཉིས་དེ་མཉམ་གཅིག་གནས་ཐུབ་ཡ་དཔེ་ཁག་པོ་ཆགས་ཚར་ད། ད་ད་ལྟ་ཧོང་ཀོང་གི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟེར་ན་རེད། ད་ད་ལྟ་གི་དེ་གི་ཨ་ནི་མ་འོངས་པ་ན་ང་ཚོ་ཁྲིམས་ལུགས་དེ་ཕྱིར་འཐེན་བྱས་པ་མ་ཟད། ཧོང་ཀོང་ནང་གི་ཕྱོགས་ཡོངས་ཀྱི་མི་སྣ་ལ་ང་ཚོ་མཉམ་འབྲེལ་བྱས་ནས་ནི་གོ་སྒྲིག་བྱེད་ཀྱི་ཡིན་ཟེར། ཧོང་ཀོང་ནང་གི་ཨ་ནི་དཀའ་ངལ་དེ་ག་རེ་ག་རེ་ཅིག་དཔལ་འབྱོར་གྱི་དཀའ་ངལ་ག་རེ་འདུག་ཨ་ནི་ད་ང་ཚོ་ཁང་པ་གི་གོང་ཆེ་རུ་ཕྱིན་པ་དེ་དཀའ་ངལ་རེད་མ་རེད། ཨ་ནི་ད་དཔེ་ད་མིན་ན་རྒྱ་ནག་གི་ཅིག་ཁྲིམས་ཀྱི་ཤུགས་རྐྱེན་འདྲ་དེ་ཚོ་རེད་མ་རེད། མོ་དཀའ་ངལ་ཅིག་བཤད་ཀྱི་འདུག་ཡིན་ན་དཀའ་ངལ་དེ་ཚོ་ཆ་ཚང་དཀའ་ངལ་མ་རེད། དཀའ་ངལ་རྡོག་རྡོག་དེ་ག་རེ་ན། སྤྱིར་གྱི་ཁྲིམས་ཀྱི་གོམས་གཤིས་མ་འདྲ་བ་གཉིས་དེ་ད་མཉམ་གཅིག་ག་གནས་མ་ཐུབ་པ་ད་དེའི་དཀའ་ངལ་ཆགས་ཀྱི་ཡོད་རེད། དཀའ་ངལ་གཉིས་པ་དེ་ཧོང་ཀོང་ཧོང་ཀོང་ས་ནས་བསྡད་བཤད་ན་འགྲིག་གི་ཡོད་རེད། ད་རྒྱ་ནག་གི་དེ་འདྲའི་གི་མ་འདྲ་བ་ཅིག་རྒྱ་ནག་གི་མཐོང་ཐུབ་ཀྱི་ཡོད་མ་རེད། ད་དེ་མཐོང་ན་རྒྱ་ནག་ག་ཉེན་ཁ་ཡོད་རེད། དེ་གཉིས་ཀྱི་གནད་དོན་གྱི་ཐོག་ནས་ད། ཧོང་ཀོང་རྒྱ་ནག་དང་མཉམ་པོ་གནས་ཐུབ་ཀྱི་མ་རེད། ཧོང་ཀོང་ཁོ་རང་གཅིག་གནས་ཐུབ་ཀྱི་རེད། ད་ཁོ་རང་གཅིག་གནས་བསྡད་ན་རྒྱལ་ཁབ་གཅིག་གི་འོག་ནས་མི་གཅིག་ལ་རྣམ་འགྱུར་མ་འདྲ་བ་གཅིག་ཡོད་ན་དེ་ཞི་ཅིན་ཕིང་གཞུང་གིས་དེ་མཐོང་སྙིང་བྲོ་གི་མ་རེད། ད་དེ་རེད། ད་འདིའི་རྗེས་ནས་གལ་ཆེ་ཤོས་ག་རེ་བྱུང་གི་རེད་ན། ཧོང་ཀོང་ལ་རྐྱེན་བྱས་ནས་བྱས། ཧོང་ཀོང་ཚ་གེ་ཚི་གེ་ཆགས་པ་འདི་གི་རྒྱ་ནག་གི་ད་ལྟ་བར་དུ་ཧོང་ཀོང་ལ་དམིགས་བསལ་མང་པོ་ཅིག་སྤྲད་ཡོད་པ་གི་རྒྱུ་མཚན་ག་རེ་ན། རྒྱ་ནག་གི་ཚོང་པ་དེ་ཚོ་གི་མ་རྩ་ཆ་ཚང་ཧོང་ཀོང་ལ་བླུགས་ཡོད་རེད། དཔོན་པོ་དེ་ཚོ་གི་ཚོང་གི་མ་རྩ་དཔེ་ཆ་ཆ་ཚང་ཧོང་ཀོང་ལ་འགྲོ་ནས་ནི་དཔེ་ཆ་ནག་པོ་དེ་ཚོ་དཀར་པོ་བཟོ་ཡ་གི་ད་ས་ཁུལ་དེ་ཡིན་ལབ་དགོས་རེད། ཧོང་ཀོང་གཅིག་ནས་ད་ལྟ་བར་དུ་གཅིག་གནས་བཅུག་ཡ་གི་རྒྱུ་མཚན་གཅིག་དེ་ཆགས་འདུག་ད། ད་འདི་མུ་མཐུད་དུ་འདུག་སེ་འགྲོ་ན། ཧོང་ཀོང་གི་མ་ལག་འདི་ཆ་ཚང་ཁོ་ཚོ་གཏོར་སྐྱོན་བཏང་ནས་མེད་པ་བཟོ་ཚར་ན། གྱོང་ཟེར་དགོས་ན་གཅིག་ནི་རྒྱ་ནག་ག་གྱོང་རག་འགྲོ་གི་རེད། རྒྱ་ནག་གི་ད་ལྟ་གི་ད་རྒྱ་ནག་ནང་ཁུལ་ནས་བཤད་ན་ཅང་ཙེ་མིན་ཤོག་ཁག་ག་ད་གྱོང་ཆེན་པོ་ཞིག་རག་འགྲོ་གི་རེད་ཟེར་གོ། ཅང་ཙེ་མིན་ཤོག་ཁག་གི་ད་ལྐོག་ཟ་རུལ་སུངས་གི་ད་དཔེ་ཆ་ཆ་ཚང་ཟིག་ཧོང་ཀོང་ནང་བཙུགས་བྱས་ཡོད་ལབ་གོ་རེད། ད་དེ་ཡིན་མིན་ལ་མ་ལྟོས་པའི་ཧོང་ཀོང་གི་ཐོག་ལ་གནས་ཚུལ་འདི་འདྲས་ཅིག་ཕྱིན་པ་ཡིན་ན། དེ་ནས་འཛམ་བུ་གླིང་གི་ཐོག་ནས་ད་རྒྱ་ནག་ནང་ལ་འབོད་ཡ་འགོ་ཚུགས། ད་རྒྱ་ནག་ནང་གི་དཔལ་འབྱོར་ལ་དཔེ་ཉེན་ཁ་ཆགས་ས་རེད་ད། ཧོང་ཀོང་གི་མ་ཀེ་ཊི་འདི་འདུག་སེ་གཡོ་འགུལ་ཅིག་ཕྱིན་པའི་ཁ་ཐུག་ལ། ཚོང་ར་འདི་ལས་འགུལ་བྱུང་བ་ད་ཚོང་ར་མར་ཆག་ཧོང་ཀོང་ཚོང་ར་ཆག་པ་དང་རྒྱ་ནག་གི་ཚོང་ར་མར་རྡིབ་འགྲོ་གི་རེད་ད། སྲིད་དབང་སྒེར་གཅོད་པ་དེ་ག་བ་བསྟུན་དགོས་གི་རེད་ལབ་ན། སྲིད་དབང་སྒེར་གཅོད་པ་དེ་མང་པོ་ཟིག་མ། སྲིད་དབང་སྒེར་གཅོད་པ་ཟེར་ཡ་དེ་ལ་ཁོ་རང་གི་བསམ་ཚུལ་མ་འདྲ་བའི་བསམ་ཚུལ་ཅིག་བྱུང་ནས་སྒང་ལ་ཁོ་ཤེས་དགོས་ས་དེ་རེད། སྲིད་དབང་སྒེར་གཅོད་པ་ཟེར་དེ་བསམ་ཚུལ་ཅིག་ཤེས་དགོས་རེད། ཁོ་འབངས་མི་སེར་ར་ཟ་རྒྱུ་འཐུང་རྒྱུ་མེད་ན་ཁོ་ཤེས་གི་མ་རེད། མི་བསད་དགོས་ཡ་ལ་ཁོ་ཉག་ཟིག་ཤེས་གི་མ་རེད། ཁོ་གཙོ་བོ་བསམ་ཚུལ་ལ་ཤེས་གི། ཧོང་ཀོང་དེ་བསམ་ཚུལ་མ་འདྲ་བ་འདོན་ནས་ཅིག་དེའི་ཐོག་ནས་ཅིག་རེད། དེ་ནས་བསམ་ཚུལ་མ་འདྲ་བ་འདོན་ནས་དེའི་གི་སྤྱི་ཚོགས་ཟང་ངེ་ཟིང་ངེ་ཆགས་ནས་ནི་རྒྱལ་ཁབ་གི་དཔལ་འབྱོར་གི་མགོ་ལུག་འགྲོ་གི་ད། ད་ཁ་སང་དེ་རིང་འདི་གཅིག་ནི་ཧོང་ཀོང་གི་གནས་ཚུལ་དེ་ག་འདྲས་བྱུང་བ་རེད་ན། ཨ་རི་ར་རྒྱ་ནག་གཉིས་ཆ་གི་trade war ལབ་གི་འདུག་བ། དཔལ་འབྱོར་གི་དམག་རྒྱབ་བསྡད་པའི་ཁ་ཐུག་འདི་བྱུང་གོ་ད། འདི་རྦད་དེ་གནད་འགག་ཆགས་བསྡད་ཡོད་རེད། ཧོང་ཀོང་གི་རྐྱེན་གཅིག་གིས་ཨ་རི་ར་རྒྱ་ནག་གཉིས་ཀྱི་ཕ་གི་ད་དཔལ་འབྱོར་གྱི་ཐོག་གི་དམག་རྒྱབ་ཀྱི་ཡོད་ན་རེད། གང་ལྟར་དེ་གྱིས་trade war གྱིས་དེའི་ཐོག་ནས་རྒྱ་ནག་གི་དཔལ་འབྱོར་མར་ཅིག་ཟག་ཡོང་ནས། ད་རྒྱ་ནག་གི་དཔལ་འབྱོར་གྱི་ཐོག་ལ་ཉེན་ཁ་ཚ་བོ་ཞེ་པོ་སྐད་ཆ་བཤད་ཀྱི་འདུག་ད་རྒྱ་གར་གྱི་ག་རེ་བྱེད་ཀྱི་རེད། རྒྱ་ནག་གི་ག་རེ་བྱེད་ཀྱི་རེད་ལབ་ན། ད་དཔལ་འབྱོར་གྱི་ཁ་གསབ་བྱེད་ཡ་གི་ལམ་ཁ་ཁ་ཤས་ཅིག་མ་ཤེས་ཡོད་མ་རེད། གཅིག་བྱས་ན་རྒྱ་ནག་གི་ནོ་ཊིས་ཡོན་ཁོ་རང་ཞེ་པོ་རྒྱབ་སྲིད་ཀྱི་རེད། ག་རེ་ད་དཔེ་ཆ་ཡོད་ནི་མི་མང་ཆེ་བ་གི་དཔེ་ཆ་ཉར་བསྡད་ད། སྤྱི་ཚོགས་ཐོག་འཁོར་ཐུབ་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་ཡོན་ཞེ་པོ་རྒྱབ་སྲིད་ཀྱི་རེད། དེ་ཡོང་སྲིད་ཀྱི་རེད། ད་ལྟ་གི་རྒྱ་ནག་གི་དཔེ་ཆ་འདི་ཆ་ཚང་མེད་པ་བཟོ་བྱས་ན་དཔེ་ཆ་གསར་བ་ཡིན་ན་ཅིག་སྤྲད་ཀྱི་ཡིན་སྲིད་ད། དེ་ཅི་ནས་གང་ལ་ད་ད་ལྟ་བོད་ནང་ན་ཡོད་ནི་རེད། ང་ཚོ་བོད་ནང་གི་ད་དཔེ་ཆ་ཡོད་ནི་རེད། དེ་ཚོ་གི་རྒྱ་ནག་གི་དངུལ་ཁང་དང་མ་ལག་འདི་རྩ་བ་ཉིད་ནས་ཡིད་ཆེས་བྱེད་རྒྱུ་ཡོད་མ་རེད། འདི་གུང་ཁྲན་ཏང་གི་ལག་ཆ་རེད་མ་གཏོགས་འདི་འབངས་མི་སེར་གི་དཔལ་འབྱོར་གི་མ་ལག་མ་རེད། དེ་ཡིན་པ་སོང་ཙང་བོད་ཚོས་ཤེས་དགོས་ནི་ཧོང་ཀོང་དང་འབྲེལ་བའི་རྒྱ་ནག་ཉེན་ཁ་ཡོད་རེད། ཉེན་ཁ་ཡོད་པ་དེ་སུའི་སྒང་ལ་ཉེན་ཁ་དེ་བསགས་ཡོང་དགོས་ན་མི་སེར་གི་སྒང་ལ་བསགས་ཡོང་དགོས་ད། ངས་ན་ནིང་སྔོན་མར་བཤད་མྱོང་། རྒྱ་ནག་གི་ཉེན་ཁ་འདི་དང་འབྲེལ་བའི་བོད་ནང་ལ་ལྟོགས་སྐོམ་ཡོང་གི་རེད། མུ་གེ་ཡོང་གི་རེད། དམག་འཁྲུག་ཡོང་གི་རེད། སྔ་སང་སང་ང་ཚོ་གྲ་སྒྲིག་བྱེད་དགོས། ད་བོད་པ་གི་ཤེས་དགོས་ཡ་ཅིག་གལ་ཆེ་ཤོས་དེ་རེད་ད། རྒྱ་ནག་འཁྲུག་བསྡད་ན་ང་ཚོ་ར་མཉམ་པོ་སྐྱིད་པོ་ཅིག་ཡོད་རེད་ཟེར་དེ་མ་རེད་ད། ད་ཕལ་ཆེར་ཨ་རི་གི་དམག་འཁྲུག་ཅིག་ཧོང་ཀོང་གི་མ་ལག་འདི་གཏོར་སྐྱོན་དང་དེ་ཡོང་ནས་སྒང་ལ་ད་ཞི་ཅིན་ཕིང་ར་ཁོ་ཚོའི་ལག་པ་ན་རྩེད་མོ་རྩེ་ཡ་དེ་ག་རེ་ན་རྒྱ་ནག་གི་ནོ་ཊིས་དཔལ་འབྱོར་སྒོར་མོ་ཞེ་པོ་རྒྱབ་ཡ་གི་གཅིག་ཨ་ནི་དངུལ་ཁང་དེ་ཚོ་ལ་གནོན་ཤུགས་སྤྲད་ནས་ཀྱི་བར་དུ། ད་ཉི་མ་གཅིག་ག་རེ་བྱུང་གི་རེད་ན། རྒྱ་ནག་དཔལ་འབྱོར་གི་ཧུ་གི་བྱུང་ནས་དངུལ་ཁང་ནང་ན་དཔེ་ཆ་ག་ཚོད་ཡོད་ན་དེའི་གྲངས་ཀ་ཆག་འགྲོ་གི་རེད། ད་ཅ་ལག་རག་གི་མ་རེད་རྒྱ་ནག་ནང་ནས། ཨ་རི་ར་རྒྱ་ནག་གཉིས་ཆ་བར་གི་ཚོང་འདི་གི་མཐའ་མཇུག་ག་རེ་ཆགས་འགྲོ་གི། ཚོང་མ་འདི་གི་ཨ་རི་གི་ཚོང་ཁང་དང་ནུབ་ཚོང་མང་པོ་ཅིག་འཐེན་ཡོང་ནས་སྒང་ལ། རྒྱ་ནག་གི་མི་ཁྲི་20 30 40་གི་འབུམ་20 30 40་གི་སྐད་ཆ་བཤད་གི་འདུག་བ། དེ་འདྲས་ཅིག་གི་ལས་ཀ་ཤོར་འགྲོ་གི་རེད། དེའི་ལས་ཀ་ཤོར་ན་རྒྱ་ནག་གི་དེ་གང་ནས་སྤྲད་ཐུབ་གི་རེད་ད། དེ་ཆ་ཚང་ལ་ཟ་རྒྱུ་འཐུང་རྒྱུ་མེད་ལ་ཁྲོ་མ་ཅིག་ཡོང་ནས་ངང་ལ་དེའི་རིགས་དེ་གཅིག་ནས་ཁ་ལག་གི་ཟ་རྒྱུ་རེད། གཉིས་ནས་ཁང་པ་ཆ་ཚང་བུ་ལོན་ན་ལེན་བྱས་ཡོད་དེང་སང་གི། ཁང་པ་ཆ་ཚང་བུ་ལོན་ན་ལེན་དངུལ་ཁང་གི་སྤྲད་ཡོད་རེད། དངུལ་ཁང་གི་ཐོག་ཁང་པ་གཅིག་ག་ལེན་མ་པེ་ཤ་སྤྲད་མ་ཐུབ་ནས་སྒང་ལ་དེ་ནས་རྒྱ་ནག་ནང་ལ་ག་རེ་བྱུང་། ད་རྒྱ་ནག་གི་ནང་གི་དཀའ་ངལ་དེ་དཀའ་ངལ་ཆུང་ཆུང་ཞིག་ཁྱོན་ནས་མ་རེད། ད་ཞི་ཅིན་ཕིང་གི་ཁ་སང་གི་རྒྱ་ནག་གི་གུང་ཁྲན་ཏང་གི་ད་ཏང་ཤོག་ལ་གོ་འདུག་རྒྱ་ནག་གི་ཏང་གི་སློབ་གྲྭ་གི་ནང་ནས་གཏམ་བཤད་བྱས་ནས་སྒང་ལ་ཨ་ནི་ད་རྦད་དེ་བློ་ཐག་རྦད་ཆོད་ཀྱི་ཐོག་ནས་ཨ་ནི་ང་ཚོ་ད་འཐབ་རྩོད་རྒྱག་དགོས་རེད། ད་གྲལ་རིམ་འཐབ་རྩོད་ནང་བཞིན་གྱི་ད་མའོ་ཙེ་ཏུང་སྐབས་ཀྱི་ཚིག་ད་འཐབ་རྩོད་མ་བགྱིས་པ་གནས་ཐུབ་ཀྱི་མ་རེད་ད། ཁྱོད་ཤི་ང་གསོན་གྱི་རྒྱ་ནག་ནང་ལ་ད་དེ་བྱུང་ཡ། དངུལ་རྩ་ཉམས་ཉེས། དེ་ཡིན་པ་སོང་ཙང་རྒྱ་ནག་གི་ཉར་རྒན་དང་ཕྱུག་པོ་ཆ་ཚང་ཟིག་དཔལ་འབྱོར་དེ་ཕྱི་ལོགས་བཏང་ཚར་རེད། ནང་མི་རེ་བྲོས་ཚར་རེད། ད་བོད་ནང་ན་ད་ལྟ་གི་སོ་སོའི་ལག་པ་ལ་པེ་ཤ་ཅིག་ཡོད་ན་དེ་ཉར་ནས་ད་ལྟ་ཅིག་ཡོད་བསམ་དགོས། ད་དེའི་རིགས་དེ་རྩ་བ་ཉིད་ནས་ཡིད་ཆེས་བྱེད་རྒྱུ་མ་རེད་ད། དེ་ཡིན་པ་སོང་ཙང་དེའི་ཐོག་ལ་ང་ཚོ་བསམ་བློ་བཏང་དགོས་ཡ་དེ་ད་རེས་ཀྱི་ཧོང་ཀོང་དང་འབྲེལ་བའི་རྒྱ་ནག་བརྟན་པོ་བྱུང་གི་མེད་པ་དེ་ཧོང་ཀོང་བརྟན་པོ་མ་ཆགས་མ་རེད་ད། རྒྱ་ནག་བརྟན་པོ་ཆགས་གོ་མ་རེད་ད། དོན་དག་རྡོག་རྡོག་དེ་ཆགས་གོ་རེད་ད། དེ་ཡིན་པ་སོང་ཙང་ང་ཚོ་བོད་མི་རིགས་ཀྱི་ཐོག་ནས་ད་གལ་ཆེ་ཤོས་དེ་འདི་ཐོག་ནས་ཤེས་དགོས་ཡ་ཅིག་དེ་རེད། ངས་ད་ལྟ་བཤད་ནོར་འཁྲུལ་བརྗེ་པོ་བརྒྱབ་ཟེར་ཡ་དེ་ཚོ་པེ་ཤ་བརྗེ་པོ་བརྒྱབ་ཟེར་དེ་ཡིན་སྲིད་ཀྱི་རེད། རྒྱ་གར་གྱི་ན་ནིང་ན་རེན་དྲ་མོ་དི་གི་གཞུང་། BJP གི་གཞུང་དེ་རྒྱ་གར་ད་དེའི་སྐབས་ལ་ང་རྒྱ་གར་ན་ཡོད། རྒྱ་གར་གྱི་དེ་སྒོར་མོ་བརྗེ་པོ་རྒྱག་ཡ་རེད། རྒྱ་གར་ལ་གྱོང་ག་ཚད་ཅིག་རག་ག་རེད་ན་ད་ད་ལྟ་བཤད་ཡོང་ནས་ང་ལ་རྒྱ་གར་གྱི་GDP གི་ནང་གི་སྒོར་མོ་འདི་བསགས་སོང་ལབ་གི་འདུག GDP གི་ཐོག་ནས་བཤད་ཡོང་ནས་ང་ལ་GDP གི་བརྒྱ་ཆ་གི་གྲངས་འབོར་གཉིས། དེ་རྦད་དེ་ཉུང་ཉུང་ཅིག་མ་རེད་ད། དེ་རྒྱ་གར་གི་སྒོར་མོ་ཆ་བཞག་ན་རྦད་དེ་ཀ་རོར་མང་པོ་ཅིག་མ་རེད་ད། འབངས་མི་སེར་གི་སྒོར་མོ་གྱོང་རག་ཡིན་ན། BJP དམངས་གཙོ་གི་གཞུང་ཡིན་ཟེར་ནས་ཅིག་གི་དེ་བརྗེ་ཐུབ་གི་ཡོད་ན། ཞི་ཅིན་ཕིང་གི་གལ་སྲིད་དེ་བརྗེ་དགོས་དགོས་དེ་བརྗེ་རྒྱུ་ཡིན་པ་རེད། ད་དེའི་འབངས་མི་སེར་ལ་ག་རེ་ག་འདྲ་ཅིག་དཀའ་ངལ་བཟོ་རྒྱུ་ཡིན་མིན་དེ་ཅིག་ཧ་གོ་དགོས་རེད། ད་ང་ཚོའི་ཐོག་ནས་གཅིག་དེ་དེ་རེད། དེ་འདྲ་ད་ལྟ་སྐབས་ལ་ང་ཚོ་མཐའ་མཇུག་དེ་ལ་ཨེ་ཤི་ཡ་ནང་གི་དོན་རྐྱེན་གལ་ཆེ་ཤོས་དེ་རྒྱ་ནག་གི་འདི་རེད། ད་ག་ནང་བཞིན་གྱི་རྒྱ་གར་གྱི་ཇམ་མུ་ཁ་ཤི་མར་གྱི་གནད་དོན་དེ་ད་ང་ཚོ་ཆ་ཚང་གི་ཤེས་བསྡད་ཡོད་རེད། ད་ལྟ་གི་བརྒྱུད་ལམ་མང་པོ་ཅིག་གི་ཐོག་ན་ཇམ་མུ་ཁ་ཤི་མར་གནད་དོན་དེ་ག་རེ་རེད་ཟེར་གོ་རེད། ཇམ་མུ་ཁ་ཤི་མར་གྱི་གནད་དོན་དེ་ད་སྔོན་མ་གི་ཇམ་མུ་དང་ཁ་ཤི་མར་ཟེར་གི་ས་ཆ་དེ་ལ་རྒྱ་གར་གྱི་ཚད་མཐོ་བའི་རང་སྐྱོང་གི་ས་ཁུལ་ཅིག་རྒྱ་གར་གྱི་རྩ་ཁྲིམས་ནང་ལ་གོ་སྒྲིག་བྱས་ནས་ཅིག་སྤྲད་ཡོད་ད། ད་དེ་རྒྱ་གར་གཞུང་གི་ཁ་སང་ཁེ་ཉིན་གི་འདི་ཕྱིར་འཐེན་བྱས་ནས་ཅིག་ད་Union Territory ལབ་ན་ད་Territory ཨ་ནི་རྒྱ་གར་གི་དབུས་གཞུང་གི་ཐད་སྐྱོང་གི་གྲོང་ཁྱེར་ལ་བསྒྱུར་ཡ་ཡིན་ཟེར། ད་དེ་འདྲའི་གི་ཨ་ནི་BJP གི་ད་ལྟ་གི་གཞུང་འདི་གི་ཨ་ནི་ད་གསལ་བསྒྲགས་བྱས་ཚར་རེད། ད་གཅིག་དེ་ཧོང་ཀོང་ནང་གི་གནད་དོན་འདི་འདི་གཉིས་ལ་འདྲ་མཚུངས་ཀྱི་ཆ་དང་མ་འདྲ་བའི་ཆ་ཁ་ཤས་ཤིག་ཡོད་རེད། ད་འདྲ་མཚུངས་ཀྱི་ཆ་དེ་ག་རེ་རེད་ཟེར་ན། དབུས་གཞུང་གི་གྲོང་ཁྱེར་ད་ཧོང་ཀོང་ད་ལྟ་ལོ་50ཡོད་ལབ་སྐོར། ད་ལོ་20ཅིག་ཡོད་རེད། དེའི་རྗེས་ནས་ནི་རྒྱ་ནག་གི་ངོ་བོ་འགྱུར་གི་རེད། ག་བ་འགྱུར་གི་རེད། ད་དེ་ཧ་གོ་གོ་མ་རེད། ཡིན་ན་རྒྱ་གར་གཞུང་གི་ཁ་ཤི་མར་གི་ཐོབ་ཐང་དེ་ཕྱིར་བསྡུ་བྱས་ཚར་རེད། ད་དེ་ལ་རྩོད་པ་བརྒྱབ་ནས་མང་པོ་ཡོད་རེད། ད་དེ་འགྲིག་མ་སོང་ལ། ཡིན་ན་ང་ཚོ་ཡག་ཕྱོགས་ནས་ཅིག་ལྟ་ན། རྒྱ་གར་གཞུང་གི་རྩ་ཁྲིམས་དེ། ངས་ད་ལྟ་བཤད་ཡ་ནང་བཞིན་གྱི་རྒྱ་ནག་གི་རྩ་ཁྲིམས་དེ་འདྲའི་གི་ཞེད་སྣང་ཚ་བོ་ཅིག་མ་རེད། ཌོག་ཊར་ཨམ་བེ་ཌ་ཀར་དེ་ཚོ་གི་བཟོ་ནི་ཁ་ཐུག་ལ་ཨིན་ཇི་གི་རྩ་ཁྲིམས་གི་མ་ལག་འགྲོ་སྟངས་ཅིག་ནས་འགྲོ་བ་མིའི་ཐོབ་ཐང་དང་རང་དབང་གཞི་བཞག་ནས་རྒྱ་གར་གི་རྩ་ཁྲིམས་ཅིག་བཟོ་ཡོད་རེད། དེ་འདྲའི་གི་གཞུང་ཅིག་གི་འོག་ལ་ཁ་ཤི་མར་སླེབས་པ་ཡིན་ན་ར། རྩ་ཁྲིམས་རང་བཞིན་གི་མི་དེ་ཚོ་ལ་སྲུང་སྐྱོབ་ཅིག་ཡོད་པ་ལ་ངོས་འཛིན་བྱེད་དགོས་རེད། ད་ཧོང་ཀོང་འདྲ་བོ་བོད་འདྲ་བོ་ནང་རྒྱ་ནག་གི་རྩ་ཁྲིམས་འོག་ལ་འགྲོ་སོང་ན་དེ་ནས་ཞེད་སྣང་ཚ་བོ། རྩ་ཁྲིམས་ཁོ་རང་མིའི་སྲུང་སྐྱོབ་བྱེད་ཡ་མ་རེད། རྩ་ཁྲིམས་ཁོ་རང་ཨ་ནི་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་ཁས་ལེན་དགོས་ཡ། གུང་ཁྲན་ཏང་གི་འགོ་ཁྲིད་ཁས་ལེན་དགོས་ཡ། རྩ་ཁྲིམས་ཁོ་རང་དེ་མིའི་རིགས་ཀྱི་འདུལ་སྦྱོང་བྱེད་རྒྱུ་ཅིག་རེད་མ་གཏོགས་རྩ་ཁྲིམས་དེ་མིའི་རིགས་ཀྱི་རང་དབང་དང་མང་གཙོ་སྲུང་སྐྱོབ་བྱེད་ཀྱི་མ་རེད། རྒྱ་ནག་གི་རྩ་ཁྲིམས་ལ་ཞེད་སྣང་ཚ་བོ་ཞིག་ཡིན་ན། ད་རྒྱ་གར་གྱི་དེ་ལ་ད་ང་ཚོ་སྤྱིར་བཏང་ལྡོག་ཕྱོགས་ནས་བཤད་ན་རྒྱ་གར་གཞུང་གི་ཁ་ཤི་མར་གྱི་ཐོབ་ཐང་དེ་ཕྱིར་འཐེན་བྱས་པ་དེ་རྩ་ཁྲིམས་ཀྱི་བརྗོད་པ་དང་མཐུན་གྱི་རེད་མཐུན་གྱི་མ་རེད། རྩ་ཁྲིམས་ཀྱི་བརྗོད་པ་ནང་ནས་འབངས་མི་སེར་གྱི་ཁས་ལེན་ཡོད་རེད་ཡོད་མ་རེད། དེ་འདྲའི་གི་རྩོད་པ་ཡོད་རེད། ད་ཡིན་ན་རྩོད་པ་དེ་ཡོད་མེད་ལ་མ་ལྟོས་རྒྱ་གར་གྱི་རྩ་ཁྲིམས་ནང་ནས་དེ་ཕྱིར་འཐེན་བྱས་པ་དེ་གི་རྐྱེན་བྱས་ནས་ཀྱི་མ་འོངས་པ་ན་ད་དཔལ་འབྱོར་དྲ་དེའི་ཐོག་ལ་ས་ཁུལ་ལ་གྱོང་རག་གི་རེད་མ་རེད། ད་མང་པོ་བཤད་བསྡད་པ་རེད། ད་གཅིག་བྱས་ན་དེ་ཚོ་ད་ལྟ་ང་ཚོ་ལྟ་ཐུབ་ཀྱི་མ་རེད། མ་འོངས་པ་ན་འབྱུང་རྒྱུ་རེད། ཡིན་ན་ད་ཨེ་ཤི་ཡ་གི་གནས་ཚུལ་ཁྱབ་ཆེ་ཤོས་འདི་གཉིས་རེད། ང་ཚོ་རྒྱ་དཀར་ནག་གཉིས་ཀྱི་གནས་ཚུལ་ལ་དོ་སྣང་བྱེད་དགོས་ཡ་དེ་ངས་ད་ལྟ་སྒང་ནས་རྒྱ་གར་གྱི་ཉམས་མྱོང་ཞིག་ཡོད། རྒྱ་གར་ལ་སྐྱོན་བརྗོད་བྱས་ནས་མི་དེ་ཚོ་གི་རྒྱ་གར་ཟེར་འདི་དམངས་གཙོ་རང་དབང་དང་དམངས་གཙོ་གི་ ང་ཚོ་འོས་འདེམས་བྱེད་རྒྱུ་གི་དམངས་གཙོ་ཅིག་རེད་བས་ཟེར་ན། རྒྱ་གར་འཛམ་བུ་གླིང་གི་ད་largest democracy in country ཞིག་ཡིན་ཟེར་ད་དེ་འདྲས་བཤད་ཀྱི་ཡོད་རེད། ཡིན་ན་rule of law ཟེར་གྱི་ཡོད་ར། ཁྲིམས་ཀྱི་དབང་སྒྱུར་རྒྱ་གར་ལ་ཚད་ལྡན་ཅིག་བྱུང་ཡོད་ན་རྩ་ཁྲིམས་རང་བཞིན་དུ་མ་གཏོགས་རྒྱ་གར་ལ་ད་ལྟ་དཀའ་ངལ་ཡོད་རེད། ནང་ཁུལ་གྱི་འཛིན་སྐྱོང་གི་ཁྲིམས་དེ་བྷི་ཊི་ཤི་ནས་བརྒྱུད་ཡོང་རྒྱུ་གི་ཁྲིམས་ཀྱི་ད་ལྟ་གི་མི་སེར་སྤེལ་མཁན་དང་སྤེལ་ཡུལ་གཉིས་ཀྱི་བར་གྱི་ཁྲིམས་ཀྱི་འགལ་བ་དེ་ཞེ་དྲག་ཡོད་རེད། དེ་ནས་རྒྱ་གར་ནང་བཞིན་གྱི་ད་རྒྱ་གར་དང་རྒྱ་ནག་ནང་བཞིན་གྱི་མི་གི་སློབ་གསོ་ཤེས་ཡོན་ཚད་མཐོན་པོ་ཞེ་དྲག་སླེབས་མེད་རྒྱུ་གི་སྤྱི་ཚོགས་འདིའི་ནང་གི་འབངས་མི་སེར་དེ་ཆབ་སྲིད་པ་ཚོ་གི་ག་བ་ཡིན་ན་ཁྲིད་ཆོག་ཆོག་འདྲ་བོ་ཅིག་ཡོད་རེད་ད། དེ་ཡིན་པ་སོང་ཙང་རྒྱ་དཀར་ནག་གཉིས་ཆ་ལ་དཀའ་ངལ་ཞེ་དྲག་བྱུང་གི་རེད། ད་རེས་ཀྱི་BJP གི་ཇམ་མུ་ཁ་ཤི་མར་གི་གནད་དོན་འདིའི་ཐོག་ནས་ཐོབ་ཐང་དེ་ཕྱིར་འཐེན་བྱས་པ་དེ། སྔོན་མ་གི་ཨིན་དི་ར་གྷན་དྷི་གི་སྐབས་ལ་70 8000 གི་ད་80གི་འགོ་དུ་བ་ལ་ཨིན་དི་ར་གྷན་དྷི་གི་ཨ་ནི་ད་སིག་པན་ཇབ་གི་མངའ་སྡེ་དེ་ཚོ་ཡར་ལངས་བྱས་ནས་ཀྱི་ཨ་ནི་དེའི་སྐབས་ལ་རྒྱ་གར་གི་རྩ་ཁྲིམས་དང་མ་མཐུན་པའི་ད་རྩ་ཁྲིམས་འདི་འགལ་བའི་ཨ་ནི་ཛ་དྲག་བཀའ་རྒྱ་བཏང་ནས་ལོ་མང་པོ་ཟིག་མོ་རང་གི་ད་ཐད་ཀར་དབང་སྒྱུར་བྱས། དེ་རིང་རྒྱ་གར་གི་དམངས་གཙོ་ཤི་བ་ལ་ངོས་འཛིན་བྱེད་དགོས་རེད། ལོ་མང་པོ་ཟིག་གངས་རི་སི་ལག་ནས་ཤི་རེད་ལབ་དགོས་རེད། ད་འདི་སྐབས་ལ་ཡང་BJP ལག་པ་ནས་ཡང་རྒྱ་གར་གི་དམངས་གཙོ་ཤི་སོང་བ་རེད་ལབ་དགོས་རེད་ད། གང་ལྟར་ཡིན་མིན་ལ་མ་ལྟོས་པའི་རྒྱ་གར་ཟེར་དེ་ལ་རྩ་ཁྲིམས་ཡག་པོ་ཅིག་ཡོད་པ་སོང་ཙང་ཁོ་ག་ལེ་ག་ལེ་ཅིག་ཁོ་རང་ཁོ་རང་གི་རྨ་ཁ་འདྲ་བོ་དེ་ཁོ་རང་གི་ངོས་ནས་སེལ་ཐུབ་ཡག་གི་རྒྱ་གར་ལ་ཏོག་ཙམ་ཅིག་ལམ་ཁ་འདྲ་བོ་ཅིག་ཡོད་རེད་ད། BJP ག་འདྲས་མི་འདུག་ག་འདྲས་དེ་ཕ་གི་ཅིག་ཡིན་ན་ར། ད་ཧ་ལམ་ཞི་ཅིན་ཕིང་ནང་བཞིན་བྱས་ནས་ཀྱི་རྦད་དེ་ངས་རྒྱལ་ཁབ་ཀྱི་སྲིད་འཛིན་གྱི་ལོ་ཚོད་དེ་ལོ་ཚོད་མེད་པ་ཅིག་བཟོ་ཡ་གི་དེ་འདྲའི་རྒྱ་གར་ནང་ནས་རྩ་ཁྲིམས་མ་དེ་འདྲའི་འགྱུར་བ་བཏང་ཐུབ་ཡ་དེ་ན་རེན་དྲ་མོ་དིའི་བློ་ཁོག་ཡོད་མ་རེད། དེ་ཡོང་ཐུབ་ཀྱི་མ་རེད། ད་རྒྱ་གར་ལ་རྒྱ་ནག་ལ་ཆ་བཞག་ན་ཞི་ཅིན་ཕིང་གི་ཁོ་རང་གི་གོ་གནས་ལ་རྦད་དེ་འགྱུར་བ་མེད་རྒྱུ་ད་ག་རེ་དུས་ཚོད་ཀྱི་བཀག་རྒྱ་མེད་རྒྱུ་དེ་འདྲའི་བཟོ་ཐུབ་ཀྱི་ཡོད་རེད་བ། འོ་ད་དེའི་ནང་བཞིན་གྱི་ཐོག་ནས་ལྟ་ཡོང་ནས་སྒང་ལ་ང་ཚོ། ཡིན་ན་ད་ངས་ད་ལྟ་འདིའི་ཐོག་ན་ག་རེ་བཤད་དགོས་ན། རྒྱ་དཀར་ནག་གཉིས་ཆ་ལ་ང་ཚོ་ཡག་པོ་ཅིག་དབྱེ་ཞིབ་ཡག་པོ་ཅིག་བྱེད་དགོས་ཡ་དེ་ག་རེ་ན། ང་ཚོ་བོད་པ་དེ་རྒྱ་དཀར་ནག་གཉིས་ཆ་གི་འདི་ཤུགས་རྐྱེན་གྱི་འོག་ནས་ད་ཐར་མ་ཐུབ་པ་ན་འདིའི་ཤུགས་རྐྱེན་དེ་ང་ཚོ་གི་ཆ་ཤས་ཅིག་ཆགས་འགྲོ་གི་རེད། དེ་ཡིན་པ་སོང་ཙང་འདི་ལ་དོ་སྣང་བྱེད་དགོས་ཡ་ཡང་ང་རང་ཚོ་གི་ཕྱོགས་གཅིག་རེད། ད་འདིའི་ཐོག་ནས་ང་ཚོ་གལ་ཆེ་ཤོས་དེ་ག་རེ་ན། རྒྱ་གར་དང་རྒྱ་ནག་གཉིས་ཆ་བསྡུར་ན་ད་ཅིག་གལ་མ་རེད། ད་དེ་གལ་ཆེ་ཤོས་དེ། ཧོང་ཀོང་ནང་གི་དོན་དག་འདིའི་ཐོག་ནས་བོད་མི་རིགས་ཀྱི་གྲ་སྒྲིག་ག་རེ་བྱེད་དགོས་ན། ཧོང་ཀོང་ནང་གི་ད་ང་ཚོ་ཅིག་ཡ་གྲོས་ཆོད་བྱེད་ཡ། དཔེ་ཆ་ར་དེ་ཚོ་ཅིག་ཕྱི་ལོགས་ལ་ཅིག་ལ་བཞག་ཐུབ་ཀྱི་འདུག་མི་འདུག་ལྟ་ཡ། རེད་བ། མ་རྩ་དེ་ཚོ་ཡིན་ན། ད་མ་རྩ་དེ་ད་རྒྱ་ནག་གི་དངུལ་ཁང་ནང་གི་སྒོར་མོ་དེ་ད་ད་ལྟ་ཡིད་བརྟན་མེད་པ་དེ། གཅིག་ནས་ཧོང་ཀོང་གི་གནད་དོན་དང་། གཉིས་ནས་ཨ་རིའི་གི་དམག་འཁྲུག་འདིའི་ཐོག་ནས་དངུལ་ཁང་ནང་ན་དཔེ་ཆ་ཡོད་པ་དེ་ད། ཁྱོན་ཡོངས་ནས་རྒྱ་ནག་གི་ཉེན་ཁ་ད་བསྟན་པ་སོང་ཙང་གསེར་དང་དངུལ་ཡིན་ན་གཅིག་ལ་ཡིན་ན་གཅིག་རྩ་ཆེན་དེ་འདྲའི་བརྗེ་ཡ། ལོ་ཁ་ཤས་ལ་མུ་གེ་ཡོང་གི་རེད་བསམ་ན། སྔོན་མ་ང་ཚོ་བོད་ནང་ན་ཁ་ལག་ར་དེ་ཟ་མ་གསོག་འཇོག་བྱེད་ཡ་གི་ལམ་སྲོལ་ཡོད་རེད། ད་བོད་ནང་ནས་ཧ་ལམ་རེད་བ། ད་འབྲུ་རིགས་དེ་འདྲའི་གསོག་འཇོག་བྱེད་དགོས་ཡ་གི་རིམ་པ་ཅིག་ངས་བལྟས་ན་སླེབས་ཀྱི་རེད་བསམ་གི་འདུག་རྒྱ་ནག་ནང་ལ། གནས་སྟངས་འདི་ཁྱོན་ནས་ཡག་པོ་མ་རེད། ད་རྒྱ་ནག་གི་ས་ཁུལ་ཁ་ཤས་ལ་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་ཆགས་ཀྱི་རེད། སྔོན་མ་ང་ཚོ་ལང་ཕིའོ་དང་ང་ཚོའི་སྐབས་ལ་དེ་འདྲ་ཅིག་ཡོད་རེད། ཀུ་ལང་ཀྲིན་དང་ཀུ་པུའུ་ཀྲིན་ལ་ཡ་རེ་ཉོ་ན་ཨ་ནི་ཁྲི་ཙི་ཚད་ཁྲི་ཙི་ཟེར་ཡ་ཅིག་ཡོད་རེད། ཟ་མ་ཉོ་ན་ཨ་ནི་ཁོ་ཟ་མ་ཉོ་ཡ་གི་ཡང་ཁོ་པ་སི་ཅིག་ཡོད་རེད། ད་དེ་བྱེད་གི་ཡིན་ཟེར་ས་ཁུལ་ཁ་ཤས་ཟིག་ལ་ཞི་ཅིན་ཕིང་གི་སོ་ལྟ་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད། དམར་ཤོག་ཚོགས་པ་འདི་ཚོ་ཁ་ཐར་ར་འགྲོ་པའི་ཁ་ཐུག་ལ་འདི་ཚོས་སྤྱི་ཚོགས་ཀྱི་ལམ་ཁ་ཡག་ག་འགྲོ་མ་ཐུབ་ན་འདི་ཚོ་ག་རེ་འགྲོ་གི་རེད་ན། མའོ་ཙེ་ཏུང་གི་ལམ་ཁ་ཕར་འགྲོ་གི་རེད་ཟེར་ད་དེ་བཤད་འདུག་ད། སྔོན་མ་ཧོང་ཀོང་གི་ལོ་མང་པོ་ཟིག་རྒྱ་ནག་ལ་སྒུག་བསྡད་རེད། རྒྱ་ནག་དེ་ཡག་ག་ཅིག་བྱས་ན་བསམ་ནས་ཅིག་སྒུག་བསྡད་རེད། ད་ལྟ་ཕྱི་ལོགས་ཀྱི་དབྱེ་ཞིབ་བྱེད་སྟངས་དེ་ད། དེ་བྱས་ནས་རྒྱ་ནག་གི་གཞུང་གི་བྱེད་སྟངས་སྡུག་རུ་སྡུག་རུ་སྡུག་རུ་འགྲོ་དུས་སྒང་ལ་ཧོང་ཀོང་མི་མང་ལངས་དགོས་ཡ་གི་རྒྱུ་མཚན་ཆེ་ཤོས་དེ་ག་རེ་ན། རྒྱ་ནག་རྦད་དེ་སྡུག་རུ་འགྲོ་དགོས། ད་རྒྱ་ནག་གི་ད་ལྟ་གི་འཕེལ་ཕྱོགས་འདི་ད་ཞི་ཅིན་ཕིང་གི་སྐབས་ལ་རྦད་དེ་སྡུག་རུ་འགྲོ་ཡོད་ད། འོ་ད་དེ་རེད། དེ་ནས་ང་ཚོ་བོད་པ་ར་ཧོང་ཀོང་གཉིས་ཀ་བསྡུར་ཟེར། ད་བོད་པ་ར་ཧོང་ཀོང་གཉིས་ཀ་ངས་ད་འདི་བཤད། ད་དེ་ཅིག་སྤྱིར་བཏང་གི་ཐོག་ནས་ད་དེ་ཅང་བསྡུར་ནས་ལྟ་ཐུབ་ཡ་གི་གནས་སྟངས་ཟིག་གི་ཆགས་ཡོད་མ། ཧོང་ཀོང་གི་གནས་སྟངས་ནི་གནས་ཚུལ་ལོགས་པ་ཅིག་རེད་བ། ད་ང་ཚོ་བོད་པ་དེ་འདྲས་ཅིག་རེད། ད་བསྡུར་ནས་ཅིག་གལ་སྲིད་བསྡུར་ནས་ཅིག་ལྟ་རྒྱུ་ཟིག་ཡོད་ན། ཧོང་ཀོང་ནང་གི་དཀའ་ངལ་འདི་རྒྱ་ནག་གི་དཀའ་ངལ་ཆགས་ཀྱི་རེད། རྒྱ་ནག་གི་དཀའ་ངལ་འདི་རྒྱ་ནག་གི་སྲིད་གཞུང་དཀའ་ངལ་ཆགས་ཀྱི་རེད། སྲིད་གཞུང་གི་དཀའ་ངལ་དེ་ཆགས་ནས་སྒང་ལ་སྲིད་གཞུང་འདི་ཕྱི་ཁ་ལ་མོ་ལ་ཞེད་སྣང་ཞེ་དྲག་ཡོད་རེད། དེ་ཡིན་པ་སོང་ཙང་དེའི་ཤུགས་རྐྱེན་འདི་བོད་ནང་ལ་སླེབས་ཀྱི་རེད། ད་ང་ཚོ་དེ་ལྟ་དགོས་རེད་བསམ་གྱི་འདུག་དེ་འདྲའི་འདྲ་བོ་ཅིག་དེ་མ་གཏོགས་ཧོང་ཀོང་དང་བོད་གཉིས་ཆ་ལ་ཐད་ཀར་ང་ཚོ་བོད་ནང་གི་ཁྲིམས་ར་དེ་ཚོ་ཅིག་དེ་རྒྱ་ནག་གི་ད་ལྟ་གི་ཁྱོན་ཡོངས་ཀྱི་རྒྱ་ནག་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དེ་ད་དེའི་ནང་ན་རང་དབང་དང་མང་གཙོ་དང་དེ་མོ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ཧོང་ཀོང་དང་བསྡུར་ནས་ཀྱང་བཤད་ཐུབ་ཡ་གི་གནས་སྟངས་ཟིག་ཆགས་ཀྱི་ཡོད་མ་རེད། ད་དེ་རིང་འདི་འདྲའི་འདྲ་བོ་ཅིག་ཡིན། ཉག་གེ་ཉོག་གེ་མང་དྲགས་སོང་། ཨ་ནི་ཐུགས་རྗེ་ཆེ་གཟིགས་མཁན་རྣམ་པ་ལ། ཨ་ནི་རྗེས་མ་ཡང་ང་ཚོ་མུ་མཐུད་དུ་གོ་སྐབས་ཡོད་པའི་ཁ་ཏེ་ང་ཚོ་སྐད་ཆ་བཤད། ཨོ་ཡ་ཨོ་ཡ། ཐུགས་རྗེ་ཆེ།